བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་9་པའི་ཚེས་པ་17་དང་ཕྱི་ལོ་2013་ཟླ་བ་11་ཚེས་19་གཟའ་མིག་དམར་རེད། གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། ང་ཚོའི་ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོ་ཡ་ཀུ་མོ་བུ་མོའི་འབྲིང་རིམ་སློབ་གྲྭར་འཚེ་མེད་ཞི་བའི་འཛམ་གླིང་ཞིག་བསྐྲུན་ཐབས་སུ་གཞོན་སྐྱེས་ཚོར་འགན་གང་འདྲ་ཡོད་སྐོར་བཀའ་སློབ་སྩལ་བའི་སྐོར་དང་། འཇར་མ་ནིའི་རྒྱལ་ས་འབར་ལིན་ནང་སྤྱི་འཐུས་རྣམ་པའི་བོད་དོན་ཞུ་སྐུལ་ལས་འགུལ། ཐའེ་ཝན་གཙུག་ལག་སློབ་གྲྭ་ཆེན་མོའི་ནང་བོད་དོན་ངོ་སྤྲོད། དེ་བཞིན་ཤེས་རབ་དགའ་ཚལ་སློབ་གླིང་ངོ་སྤྲོད་ཀྱི་བརྙན་འཕྲིན་བཅས་གཟིགས་འབུལ་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོ་མེ་གུ་རུ་གྲོང་ཁྱེར་ནང་གི་ཡ་ཀུ་མོ་བུ་མོའི་འབྲིང་རིམ་སློབ་གྲྭར་ཇི་ལྟར་གདན་ཞུ་ལྟར་ཆིབས་བསྒྱུར་གནང་སྐབས། སློབ་གྲྭའི་སློབ་སྤྱི་མཆོག་གིས་གཙོས་དགེ་ལས་དང་སློབ་ཕྲུག་འབྲེལ་ཡོད་ཕ་མ་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པ་མ་ཟད། སློབ་ཕྲུག་ཚོའི་ལག་ཏུ་བོད་ཀྱི་རྒྱལ་དར་ཆུང་ཆུང་རེ་འཁྱེར་ནས་ཕེབས་བསུ་ཞུས་འདུག་དེ་ནས་སློབ་གྲྭའི་ཚོགས་ཁང་ནང་ཆིབས་བསྒྱུར་མཛད་དེ། ༸གོང་ས་མཆོག་གིས་དེར་འདུས་པའི་དགེ་ལས་སློབ་ཕྲུག་ཕ་མ་དང་བཅས་པར་འཚེ་མེད་ཞི་བའི་འཛམ་གླིང་ཞིག་བསྐྲུན་ཐབས་སུ་གཞོན་སྐྱེས་ཚོར་འགན་གང་འདྲ་ཡོད་སྐོར་བཀའ་སློབ་སྩལ་གནང་མཛད་ཡོད། So, respected leaders and professors and very dear young sisters, I am extremely happy having this opportunity share some of my own sort of experience and also, you see, the listen your own sort of the certain sort of a certain point which you feel some concern through question and answer. Difference is, I'm old person now, over 78 years old. You see, you are young. And then also, you see, I usually describe my generation. I think you also, you see, my generation. So, our generation belongs to 20th century. This, your generation, actually belongs to 21st century. From the past, we only sort of get experience or learning, but we can't change past. Future still yet to come. So there's possibility to change. So now this 21st century should be century of peace, century of non-violence. Century of peace and non-violence does not mean no problem anymore. No. Problem remain. Or source of conflict always there. So then, source of conflict there, meantime, try to build a peaceful century. How can? The method solving the problem or facing the problem, not use force, but through dialogue, try to solve. So therefore, in order to build peaceful century, that means we must build this century should be century of dialogue. སྐབས་དེར་༸གོང་ས་མཆོག་གིས་འདས་ཟིན་པའི་མི་གསོད་ཁྲག་སྦྱོར་གྱི་དུས་རབས་20་པ་ནས་སློབ་གསོ་བླངས་ཏེ། དུས་རབས་21་པ་འདི་བཞིན་འཚེ་བའི་དུས་རབས་ཤིག་མ་ཡིན་པར་འཚེ་མེད་ཞི་བའི་དུས་རབས་ཤིག་བསྐྲུན་ཐབས་བྱེད་དགོས་པ་དང་། འཚེ་མེད་ཞི་བའི་དུས་རབས་ཞེས་པ་དེ་ནི་དཀའ་ངལ་རིགས་ཡོངས་རྫོགས་ཕན་ཚུན་བགྲོ་གླེང་ངམ་གོ་བསྡུར་གྱི་ལམ་ནས་སེལ་ཐབས་བྱེད་དགོས་པའི་བླང་དོར་བཀའ་སློབ་དང་། དེ་བཞིན་ཉི་ཧོང་དང་འཇར་མ་ནི་ལྟ་བུ་རྒྱལ་ཁབ་གཉིས་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཤུགས་ཆེ་མྱངས་ཡོད་ཀྱང་། ད་ལྟ་གནས་སྟངས་དེ་ཤུལ་ཙམ་མཐོང་རྒྱུ་མེད་པར་རྒྱལ་ཁབ་དེ་གཉིས་ཡར་ཐོན་ཅན་གྱི་ཁོངས་སུ་ཡོད་པ་ནི་སྙིང་སྟོབས་མ་ཞུམ་པར་དཀའ་ངལ་གདོང་ལེན་བྱས་པར་བརྟེན་ནས་ཡིན། དེ་འདྲ་སོང་ཙང་དུས་རབས་21་པ་དེ་འགྱུར་བ་བཟང་པོ་ཞིག་ལ་ཁ་ལོ་བསྒྱུར་མི་ཐུབ་པ་གང་ཡང་མེད་ཅེས་གསུངས་གནང་ཡོད་པ་རེད། མཐའ་མར་མགོན་པོ་མཆོག་གིས་འཕྲུལ་ཆས་སོགས་ཀྱི་ཐོག་ནས་ཡར་ཐོན་ཅན་གྱི་རྒྱལ་ཁབ་ཀྱི་མི་རིགས་ཡིན་པའི་ཉི་ཧོང་བ་རྣམས་ནས་རྒྱལ་ཁབ་གཞན་ལ་འབྲེལ་བ་བྱེད་རྒྱུར་དབྱིན་ཇིའི་སྐད་སྦྱང་རྒྱུར་ཤུགས་རྒྱག་དགོས་པའི་ལམ་སྟོན་བཀའ་སློབ་ཡང་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་མི་ཚོའི་དབར་ཁོ་ཚོ་དང་ང་ཚོ་ཞེས་དབྱེ་བ་ཕྱེ་རྒྱུའི་ཚབ་ལ་ཕན་ཚུན་འགྲོ་བ་མི་གཅིག་མཚུངས་ཡིན་པའི་འདུ་ཤེས་བཟུང་སྟེ་གྲོས་མོལ་བརྒྱུད་དཀའ་ངལ་སེལ་ཐབས་བྱེད་དགོས་པ་ཡང་གསུངས་ཡོད། འདི་ནས་སློབ་གྲྭའི་སློབ་སྤྱི་མཆོག་ལ་བཅར་འདྲི་ཞུས་པར་ཁོང་གིས་སློབ་གྲྭའི་དགེ་ལས་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སློབ་གྲྭར་ཆིབས་བསྒྱུར་བཀའ་དྲིན་མཛད་པར་དགའ་ཚོར་ཆེན་པོ་བྱུང་ཡོད་སྐོར་འགྲེལ་བརྗོད་གནང་དོན། こんにちは。八雲学園中学高等学校の校長をしております近藤です。八雲学園は1938年にこの དེ་རིང་ཡ་ཀུ་མོ་ཤེས་ཡོན་བསྟི་གནས་ཁང་འདིར་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་པར་དགའ་ཚོར་ཆེན་པོ་ཞེ་དྲག་བྱུང་། この度はダライラマ ཏཱ་ལའི་བླ་མ་མཆོག་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་དང་བོད་མིའི་དབུ་ཁྲིད་ཙམ་ཞིག་མིན་པར། འཛམ་གླིང་ཡོངས་ཀྱི་སྐྱེ་བོ་ཀུན་གྱི་མིག་དཔེ་ལྟ་སའི་དབུ་ཁྲིད་ཞིག་ཡིན། 54名の生徒、また100人の དེ་འདྲ་སོང་ཙང་འཛམ་གླིང་ཡོངས་ཀྱི་དབུ་ཁྲིད་ཞིག་ཆགས་པའི་༸གོང་ས་ཏཱ་ལའི་བླ་མ་མཆོག་དེ་རིང་ཞོགས་པ་ང་ཚོའི་སློབ་གྲྭ་འདིར་ཆིབས་བསྒྱུར་མཛད་པར་ང་ཚོ་དགེ་ལས་དང་སློབ་ཕྲུག་ཡོངས་ལ་དགའ་སྤོབས་ཞེ་དྲག་བྱུང་སོང་། ことに深い感謝を申し上げたいと思います。 ད་རིང་གི་མཛད་འཕྲིན་བསྐྱངས་ཡུལ་ཡ་ཀུ་མོ་བུ་མོའི་འབྲིང་རིམ་སློབ་གྲྭ་འདི་ཐོག་མ་ཕྱི་ལོ་1938་ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། འཛིན་རིམ་12་བར་ཡོད་འདུག་པ་མ་ཟད། ད་ལྟའི་ཆར་སློབ་ཕྲུག་གྲངས་950་ཡོད་འདུག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་དབུས་པའི་སྤྱི་འཐུས་རྣམ་པས་ཡོ་རོབ་ཁུལ་གྱི་བོད་དོན་ཞུ་སྐུལ་ལས་འགུལ་འཇར་མ་ནིའི་རྒྱལ་ས་འབར་ལིན་ནང་འབྱོར་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་མགྲོན་འབོད་ལྟར་སྤྱི་འཐུས་རྣམ་པ་ཕྱི་ཚེས་12་ཉིན་འབྱོར་ཡོད་པ་དང་། ཕྱི་ཚེས་17་ཉིན་རྒྱལ་ས་འབར་ལིན་ནང་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས། ང་ཚོས་རྒྱ་མི་རིགས་ཚོར་དབུ་མའི་ལམ་གྱི་སྲིད་བྱུས་དང་བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནས་སྟངས་ངོ་སྤྲོད་བྱས་པའི་ཐོག་ནས་འབྲེལ་བ་བྱེད་ཀྱི་ཡོད་ཅེས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་གནང་སྐབས་གསུངས་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་པ་འགན་འཛིན་ཀེ་ཊི་སུན་དར་ལགས་ཀྱིས་ཕྱི་ལོ་2008་ལོ་ནས་བོད་ནང་གི་ཆབ་སྲིད་གནས་སྟངས་ཐོག་ལ་འགྱུར་བ་ཆེན་པོ་ཕྱིན་ཡོད་པ་རེད། ཕན་ཚུན་གནས་ཚུལ་བརྗེ་ལེན་བྱེད་པར་དྲག་གནོན་དང་མཐའ་མཚམས་ཁག་ལ་དམ་དྲག་ཤུགས་ཆེ་རུ་བཏང་བ། དེ་བཞིན་བཙན་བྱོལ་ནང་ཡོད་པའི་བོད་མི་ནང་མི་སྤུན་མཆེད་བོད་ལ་ཡོད་མཁན་ཚོར་གནོན་ཤུགས་སྤྲད་པ་དང་། ད་བར་བོད་མི་122་ནས་རང་ལུས་མེར་སྲེག་བཏང་ཡོད་པ་སོགས་ཛ་དྲག་ཆེ་རུ་ཕྱིན་ཡོད་པ་གསུངས་འདུག་སྤྱི་འཐུས་རྣམ་པ་འབར་ལིན་ནང་ཞུ་སྐུལ་གྲུབ་པའི་རྗེས་ནས་དབྱིན་ཡུལ་དུ་ཐོན་གྱི་ཡོད་པ་རེད། ཁ་སང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་ཀྱིས་ཐའེ་ཝན་དབུས་གྲོང་ཁྱེར་ཐེ་ཀྲུང་ཁུལ་དུ་རྟེན་གཞི་བྱས་པའི་ཏུང་ཧའེ་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་ཕྲུག་80་ཙམ་ཞིག་ལ་བོད་མིའི་ཡུལ་སྲོལ་གོམས་གཤིས་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་གནས་དབྱེ་བགོས་ཁག་ནང་ཡོད་པའི་བོད་མིའི་གནས་སྟངས། ཕྱི་རོལ་དུ་ཡོད་པའི་བོད་མིའི་སྒྲིག་འཛུགས་དང་མང་གཙོའི་འཕེལ་རིམ། དེ་བཞིན་བོད་དོན་བདེན་མཐའ་གསལ་ཐབས་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད་གནང་འདུག་སློབ་ཕྲུག་ཚོས་དོ་སྣང་ཆེན་པོ་གནང་འདུག་ལ། དེ་རྗེས་དྲི་བ་དྲིས་ལན་གྱི་ལས་རིམ་ཡང་གནང་ཡོད་པ་རེད། གཤམ་ལ་ཤེས་རབ་དགའ་ཚལ་སློབ་གླིང་ངོ་སྤྲོད་ཀྱི་བརྙན་འཕྲིན་འདི་གཟིགས་རོགས་གནང་། ཤེས་རབ་དགའ་ཚལ་སློབ་གླིང་ནི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་ཀང་རའི་རྫོང་ཁོངས་རྡ་རམ་ས་ལ་ཞེས་རྒྱབ་ངོས་སུ་རི་བོ་རྡོ་ལ་དར་དང་རང་བྱུང་མཛེས་ཉམས་ཀྱིས་ཕྱུག་པའི་ཡུལ་ལྗོངས་ལྟ་ན་སྡུག་པའི་གནས་སུ་ཆགས་ཡོད། སློབ་གྲྭ་འདི་ལ་ཡོངས་གྲགས་སུ་སོག་སྐོར་སློབ་གྲྭ་ཞེས་འབོད་ཀྱི་ཡོད། 1994་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་ལམ་སྟོན་བཀའ་སློབ་ཟབ་མོ་དང་བཅས་སློབ་གྲྭ་འདིའི་མིང་ལ་ཤེས་རབ་དགའ་ཚལ་སློབ་གླིང་ཞེས་མཚན་བཀའ་དྲིན་སྩལ། སློབ་གྲྭ་འདི་ནི་བོད་མིའི་སྒྲིག་འཛུགས་ནས་བོད་ནས་གསར་དུ་འབྱོར་བའི་གཞོན་སྐྱེས་ལོ་18་ཡན་བོད་ནང་སློབ་སྦྱོང་གི་གོ་སྐབས་མ་ཐོབ་པའམ། བོད་མི་རང་ཉིད་ཀྱི་དགོས་འདུན་བཞིན་ཤེས་ཡོན་སློབ་སྦྱོང་གི་གོ་སྐབས་མ་ཐོབ་མཁན་ཚོར་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུའི་ཆེད་དུ་ཕྱི་ལོ་1993་ལོར་ཐོག་མར་བོད་མིའི་སྒྲིག་འཛུགས་དབུས་སྣེ་ལེན་ཁང་གི་ཁྱབ་ཁོངས་སུ་གསར་འཛུགས་གནང་། ཕྱི་ལོ་2002་ལོར་བཀའ་ཤག་གི་བཀའ་དགོངས་ལྟར་ཤེས་རིག་ལས་ཁུངས་ལ་རྩིས་འབུལ་དང་འབྲེལ། ཕྱི་ལོ་2011་ལོར་ཤེས་རིག་ཁྱབ་ཁོངས་སམ་བྷོ་ཊར་རྩིས་སྤྲོད་གནང་ནས་ད་ལྟ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ནས་འཛིན་སྐྱོང་གནང་བཞིན་པའི་སློབ་གྲྭ་གཞན་དང་མ་འདྲ་བའི་དམིགས་བསལ་ཅན་གྱི་སློབ་གྲྭ་ཞིག་ཆགས་ཡོད། སློབ་ཕྲུག་འདི་དག་ནི་སོ་སོའི་ཕ་ཡུལ་དང་ནང་མི་གྲོགས་པོ་དགའ་ཉེ་རྣམས་དང་ཁ་བྲལ་ཏེ། ལུགས་སྲོལ་དང་གོམས་གཤིས་སྐད་ཡིག་སོགས་མི་གཅིག་པའི་སྤྱི་ཚོགས་གསར་པ་ཞིག་གི་ནང་འཚོ་བ་གསར་པ་ཞིག་འགོ་འཛུགས་གནང་གི་ཡོད་དུས། སློབ་ཕྲུག་ཚོའི་སེམས་ནང་དཀའ་ངལ་སེམས་ཚོར་མང་པོ་ཞིག་རང་བཞིན་གྱིས་ཡོང་གི་ཡོད། དེར་བརྟེན་ཁོང་ཚོར་ཤེས་ཡོན་སློབ་སྦྱོང་སྤྲོད་པ་དང་མཉམ་དུ་ལུས་སེམས་ཀྱི་འཕྲོད་བསྟེན་ཐད་ལ་ཡང་ཐུགས་ཁུར་ཆེ་བཞེས་གནང་སྟེ། ཞོགས་པ་དབུགས་སྦྱོང་ངམ་ཡོ་གའི་ཐོག་ནས་སློབ་ཕྲུག་ཚོའི་ལུས་སེམས་ཀྱི་དཀའ་ངལ་སེམས་ཚོར་རྣམས་སེལ་ཐབས་གནང་སྟེ། བསམ་བློའི་ནུས་པ་ཡོད་ཚད་སློབ་སྦྱོང་གི་ཐོག་ལ་བཀོལ་ཐུབ་ཐབས་གནང་གི་ཡོད། བོད་ནང་རྒྱ་ནག་གཞུང་གི་དམ་དྲག་འོག་ནས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཚུན་ཆད་མེད་པས་མ་ཟད། མི་རིགས་ཀྱི་སྲོལ་རྒྱུན་དང་རིག་གཞུང་སྲུང་སྐྱོབ། ཆོས་དད་རང་དབང་། སློབ་གྲྭ་ཁག་གི་ནང་བོད་ཡིག་མེད་པ་བཟོས་ཏེ་རྒྱ་ཡིག་ཐོག་སློབ་ཁྲིད་བྱ་རྒྱུའི་སྲིད་བྱུས་གཙོ་བོ་བཟོས་པ་སོགས་ཀྱི་རྐྱེན་པས། ལོ་ལྟར་བོད་ནས་བོད་མི་སྐྱབས་བཅོལ་བ་སྟོང་ཕྲག་ཁ་ཤས་ཤིག་རྒྱ་གར་དུ་རང་རང་འདོད་མོས་ཀྱི་སློབ་སྦྱོང་སྦྱོང་རྒྱུ་དང་། དེ་བཞིན་རང་དབང་དང་ཞེད་སྣང་མེད་པའི་འཚོ་བ་ཞིག་རོལ་ཐུབ་པའི་ཕུགས་དམིགས་བཅངས་ནས། རང་ཉིད་ཀྱི་ཕ་མ་དང་སྤུན་ཉེ་ཡོད་ཚད་བློས་བཏང་ནས་འཁྱགས་རོམ་སོགས་ཀྱག་ཀྱོག་གི་ལམ་བུ་འདི་བརྒྱུད་བཙན་བྱོལ་དུ་ཡོང་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྣེ་ལེན་འབྲེལ་མཐུད་ཁང་ནི་བོད་ནས་གསར་དུ་ཕེབས་མཁན་ཚོར་སྣེ་ལེན་གྱི་ཞབས་ཞུ་གང་ཐུབ་ཞུ་གནང་གི་ཡོད། སྣེ་ལེན་འབྲེལ་མཐུད་ཁང་གི་ལས་ཁུངས་དབུས་བཞུགས་སྒར་དུ་ཡོད་པ་དང་། དེའི་ཡན་ལག་ལས་ཁུངས་བལ་ཡུལ་དང་ལྡི་ལི་གཉིས་སུ་ཆེད་འཛུགས་གནང་ཡོད། བོད་ནས་གསར་དུ་འབྱོར་མཁན་ཚོ་ཐོག་མར་བལ་ཡུལ་སྣེ་ལེན་ཁང་དུ་འབྱོར་ཐོ་རྒྱག་དགོས་ཀྱི་ཡོད། བལ་ཡུལ་དུ་ཉིན་ཤས་རིང་ངལ་གསོ་དང་ཡིག་ཆ་ཁག་གྲུབ་མཚམས་ལྡི་ལི་བརྒྱུད་རྡ་རམ་ས་ལའི་དབུས་སྣེ་ལེན་ཁང་དུ་འབྱོར་གྱི་ཡོད། དེ་ནས་ཁོང་ཚོར་དང་ཐོག་གོང་ས་མཆོག་མཇལ་ཁ་གོ་སྒྲིག་དང་། དོ་བདག་སོ་སོའི་འདོད་མོས་དང་ལོ་ནའི་བབ་དང་བསྟུན་ནས་སློབ་གྲྭ་དང་དགོན་སྡེ་ཁག་ལ་གཏོང་རྒྱུའི་འགྲོ་ལུགས་ཆ་ཚང་བཟོས་གནང་གི་ཡོད། ལོ་18ནས་35བར་གྱི་ན་གཞོན་ཚོ་སློབ་གྲྭ་འདིར་གཏོང་གནང་གི་ཡོད། སློབ་གྲྭའི་ངོས་ནས་མཐོང་ཆུང་ངོས་ནས་ཐོག་མ་དང་པོ་ཕྲུ་གུ་གསར་པ་ཡོང་དུས་ག་ལ་ང་ཚོའི་གི་དེ་ལ་ཁོ་རང་དེ་ཕེབས་བསུ་ཞུ་ཡ་ཅིག་ཕ་ནས་ཚེ་ཡོང་དུས་ཕེབས་བསུ་ཞུ་ཡ་དེ་འདི་དེ་ཅིག་གསོལ་ཇ་དེ་དེ་གནང་། ཨ་ནི་འདི་ནི་ང་ཚོའི་ཉལ་ཁང་ལ་བགོ་བཤའ་རྒྱག་ཡ་དེ། ཉལ་ཁང་བགོ་བཤའ་རྒྱག་དུས་ཁོ་རང་ཚོར་ཅིག་སློབ་གྲྭའི་གི་ད་ཅིག་ཉལ་ཆས་ཡིན་ན་སྒྲིག་ཆས་ཡིན་ན་འདི་ཆ་ཚང་ཁོ་ཚོ་གསར་པ་ཁོ་ཚོ་ཕུལ་གནང་དགོས་ཡོད་དེ། ཕུལ་གནང་རྗེས་ཁོ་ཚོ་འདི་ནི་སོ་སོའི་ཉལ་ཁང་ཅིག་ཉི་མ་གཅིག་རིང་ཁོ་ཚོ་དེ་འཛིན་གྲྭ་ཚོགས་མ་དེ་འཛིན་གྲྭའི་ཁོར་ཡུག་དེ་ལ་ཁོ་རང་ཚོ་ལ་ཡར་མར་ཅིག་ངོ་སྤྲོད་གནང་། ཨེ་འདི་ནས་འཛིན་གྲྭ་ཚོགས་འཛིན་གྲྭ་ཚོགས་དེ་ག་ད་ཁོ་ཚོ་ལ་མཐུན་རྐྱེན་དེ་ཆ་ཚང་ང་ཚོའི་གི་ཅིག་སློབ་གྲྭའི་གཞི་རྩ་དཔེར་ན་ཅིག་བྲིས་དེབ་ཀློག་དེབ་ག་རེ་ཡིན་ན་ཆ་ཚང་ང་ཚོའི་སློབ་གྲྭ་ནས་ཕུལ་གི་ཡོད་རེད། ད་ནང་བཞིན་གི་ཁོ་རང་ཚོ་ཅིག་སྨན་གི་འགྲོ་སོང་ཡིན་པ་ཡིན་ན་ཆ་ཚང་ཅིག་སློབ་གྲྭ་ནས་ཕུལ་གནང་དགོས་རེད། ཨེ་ནི་ཟླ་བའི་ཁོ་རང་ཚོ་ཅིག་ལག་དངུལ་ཅིག་ཕུལ་གནང་དགོས་རེད། འདི་མཉམ་དུ་ད་ཁོ་རང་ཚོ་ཅིག་མཐུན་རྐྱེན་ད་ཅིག་དགོས་ཡ་དཔེར་ན་ཅིག་གློག་ཀླད་ཡིན་ན་ར་ད་ག་འཛིན་གྲྭ་ཡིན་ན་ཅིག་འཛིན་གྲྭ་མ་འདྲ་མ་འདྲ་ཅིག་སྡེ་ཚན་ཆ་དེ་མཐུན་རྐྱེན་ཁོ་རང་ཚོ་གང་ཐུབ་ཐུབ་ཅིག་ང་ཚོ་ཅིག་སློབ་གྲྭའི་གི་ཕུལ་གནང་དགོས། སློབ་གྲྭ་འདིའི་ནང་ཐོག་མའི་ལོ་གསུམ་གྱི་རིང་ལ་ཨིན་ཇི་དང་བོད་ཡིག་ཧིན་དི་བཅས་ཀྱི་སྐད་ཡིག་ཐོག་ལ་ཨང་རྩིས་ཀམ་པུ་ཊར་གཉིས་སློབ་ཁྲིད་གནང་གི་ཡོད་པ་རེད། དེ་ནས་སོ་སོའི་འདོད་མོས་བཞིན་ལག་ཤེས་དང་ཤེས་ཡོན་གྱི་སྡེ་ཚན་གཉིས་གང་ཞིག་ཏུ་འཛུལ་ནས་མ་མཐར་ལོ་ལྔའི་རིང་སློབ་སྦྱོང་བྱེད་རྒྱུའི་གོ་སྐབས་གནང་གི་ཡོད། སློབ་གྲྭ་འདི་ནས་ད་བར་བོད་ནས་གསར་དུ་འབྱོར་བའི་གཞོན་སྐྱེས་70000མ་ཟིན་ཙམ་ལ་ཤེས་ཡོན་སློབ་སྦྱོང་གི་གོ་སྐབས་གནང་ཡོད་པ་རེད་ལ། སློབ་ཕྲུག་ཟུར་པ་མང་པོ་ཞིག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་ཁུངས་ཁག་གི་ནང་ལས་གནས་འདྲ་མིན་ཐོག་ཞབས་འདེགས་ཞུ་བཞིན་པ་རེད། སློབ་གྲྭ་འདིའི་བོད་ཡིག་དགེ་རྒན་དོན་གྲུབ་ལགས་ནི་སྤྱི་ལོ་2002ལོར་བོད་ནས་གསར་དུ་འབྱོར་ཏེ། སློབ་གྲྭ་འདིའི་ནང་གཞི་རིམ་གྱི་སློབ་སྦྱོང་ཁག་གནང་རྗེས་ས་རཱ་མཐོ་སློབ་ནས་རིག་གནས་རབ་འབྱམས་པ་ཐོན། ད་ལྟའི་ཆར་སློབ་གྲྭ་འདིར་བོད་ཡིག་དགེ་རྒན་གྱི་ཕྱག་ལས་གནང་མུས་རེད། ང་2003གི་སྤྱི་ཟླ་6པའི་ནང་འདི་གཞི་ནས་ད་ཤེས་རབ་དགའ་ཚལ་སློབ་གླིང་ལ་འདི་འབྱོར། དེ་ནས་ས་ག་སློབ་གྲྭ་ནང་གི་ད་འདི་སློབ་ཕྲུག་ནང་བཅར་ཡ་གི་འདི་ག་ན་གོ་སྐབས་རག་སོང་། དེ་ཁ་ཐུག་དེ་ལ་ད་འདི་སྐུ་ངོ་བྱམས་པ་ལགས་རེད། དེ་ནས་དགེ་ཆེ་འདི་རྒན་ཆོས་འཕེལ་ལགས་རེད། དེ་ནས་ད་དེའི་ཁ་ཐུག་ང་ཡོད་དུས་ཀྱི་ཁ་ཐུག་གི་རྒན་ལགས་ཟི་རྒན་སྐུ་ཞབས་ལགས་དང་དེ་ནས་འདི་རྒན་ཉི་མ་ཕུ་ཁྲི་ལ་སོགས་པ་མ་གཏོགས་ད་རྒན་ལགས་མང་པོ་ཟིག་ད་མི་འདུག་དེའི་ཁ་ཐུག་དེ་ལ་ད་རྒན་ལགས་ཁོ་རང་ཚོའི་བཀའ་དྲིན་གྱིས་དབྱིན་ཇི་གི་སྐད་ཡིག་སྦྱང་ཡ་དང་དེ་ནས་བོད་ཡིག་གི་སྐད་ཡིག་དེ་སྦྱང་ཡ་ལ་དངོས་གནས་ཅིག་ཧང་སང་བ་སྔོན་ལ་མ་ཐོབ་རྒྱུ་གི་གོ་སྐབས་ནང་དེ་འདྲའི་གསར་བ་ཅིག་ཐོབ་སོང་། དེ་ནས་སློབ་གྲྭ་གི་འཛིན་སྐྱོང་གི་ངོས་ནས་ཡིན་ན་རེད། ཅིག་སོ་སོ་ལ་ཅིག་སྒྲིག་ཆས་སྤྲད་ཡ་དང་དེ་ནས་ཅིག་དུག་ལོག་དང་དེ་ནས་ཅིག་ཁ་ལག་ཟ་ཡ་ལ་སོགས་པ་དེ་ཚོ་ལ་སེམས་ཁྲལ་ལ་སོགས་པ་དེ་འདྲ་ཅིག་མེད་དུས་ད་སོ་སྤྱིར་བཏང་གི་ཅིག་འདི་སྤྱིའི་ཆ་ནས་ད་སློབ་གྲྭ་གི་ཁོར་ཡུག་འདི་སོ་སོ་ལ་ཧ་ཅང་གི་ཅིག་ཕན་ཐོགས་ཆེན་པོ་ནང་བཞིན་བྱུང་སོང་། མི་ཚེ་ན་ད་སོ་སོ་གི་འདི་བཙན་བྱོལ་ན་ཡོང་དུས་ད་སོ་སོ་སོ་གི་ཐོག་མའི་སློབ་གྲྭ་ཡིན་དུས་ད་སོ་སོ་སོ་གི་ངོས་ནས་ཁྱིམ་གཉིས་པ་ལྟ་བུ་ཟིག་ངས་འདི་ག་ན་ངོས་འཛིན་བྱ་གི་ཡོད། དེ་བཞིན་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་སློབ་གྲྭ་འདིའི་སློབ་ཟུར་ཞིག་ཡིན་པ་དང་། ད་ལྟའི་ཆར་བོད་མི་མང་སྤྱི་འཐུས་དང་། ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་གི་འགན་འཛིན། བདུན་རེའི་གསར་ཤོག་བོད་ཀྱི་བང་ཆེན་གྱི་རྩོམ་སྒྲིག་པ་ཡང་གནང་བཞིན་པ་རེད། སྣེ་ལེན་བྱེད་མཁན་ཙམ་ཞིག་ཡོད་པ་མ་གཏོགས་པའི་ཅིག་ཟས་གོས་གནས་མལ་ག་རེ་གི་ཐོག་ནས་ནི་ཡོད་པ་དེ་འདྲའི་བསམ་བློ་བཏང་མེད། དེ་འདྲ་བྱས་ཏེ་ད་རིམ་པས་ཀྱིས་རྡ་རམ་ས་ལ་སླེབས་ཡོང་བའི་དུས་ཚོད་ལ། ཨང་དང་པོ་དེ་མི་མང་པོ་ཞིག་རྒྱལ་བ་རིན་པོ་ཆེ་མཇལ་ཡ་རེད། ད་ག་ནང་བཞིན་གྱི་ཐོག་ནས་ད་སློབ་སྦྱོང་བྱེད་ཡ་གོ་སྐབས་ཅིག་དགོས་ཀྱི་ཡོད་དུས། ཟུར་བཀོལ་སློབ་གྲྭ་ལ་བསྡད་མཁན་དེ་མང་ཆེ་བ་ལོ་ཚོད་ཀྱི་ཆ་ནས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྐད་ཡིག་སྦྱང་ཡ་རེད། ད་ག་ནང་བཞིན་གྱི་ཅིག་ད་ལུང་པ་གཞན་དག་ཅིག་སླེབས་ཡོང་དུས་ཅིག་འགྲོ་སྟངས་འདུག་སྟངས་ལ་སོགས་པ་གནས་སྟངས་ཐོག་ལ་ཕན་ཐོགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཐོག་ནས་ད་ཁ་ཤས་སློབ་སྦྱོང་ཡག་པོ་བོད་ནང་ལ་རྒྱ་ཡིག་དེ་བོད་ཡིག་སྦྱང་ཡ་དེ་འདྲའི་གོ་སྐབས་རག་མཁན་མང་པོ་ཡོད་རེད། ཡིན་ན་དེ་ཚོ་གི་གནས་སྟངས་ཐོག་ནས་ཟུར་བཀོལ་སློབ་གྲྭ་ནས་ཁོ་གནས་སྟངས་མང་པོ་ཅིག་ཡར་མར་ལོ་ཁ་ཤས་ཅིག་ལ་བསྡད་ནས་ཅིག་ཉམས་མྱོང་བསགས་ཡོང་བའི་ཁ་ཐུག་ལ་དེ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཅིག་སྡེ་ཚན་དང་འགྲོ་སྟངས་ག་བ་ཡིན་ན་མགོ་ཚོས་ནས་ལས་ཀ་བྱེད་ས་མང་པོ་བྱེད་བསྡད་མཁན་དེ་འདྲའི་མང་པོ་ཞིག་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ད་ཟུར་བཀོལ་སློབ་གྲྭ་དེ་སྤྱིར་བཏང་བོད་ནས་ཡོང་བ་ལྷག་པར་དུ་ལོ་ཕྱེད་ཀྱི་རིང་ལ་དངོས་གནས་ཅིག་ཧ་ཅང་གི་ཕན་ཐོགས་ཆེན་པོ་ཞིག་ཡོད་རྒྱུ་གི་གནས་སྟངས་ཆགས་བསྡད་ཡོད་རེད། སློབ་གྲྭ་འདི་དམིགས་བསལ་ཞིག་ཡིན་པ་དང་། སློབ་ཕྲུག་འཛུལ་ཞུགས་བྱེད་མཁན་ཚོའི་ནང་དུ་ཡང་རྨང་གཞིའི་ཤེས་ཚད་དང་ཤེས་ཡོན་གྱི་དགོས་འདུན་མི་འདྲ་བའི་ཆ་ནས་བསླབ་གཞི་རྩ་འཛིན་དང་སློབ་ཁྲིད་བྱེད་སྟངས་ཐོག་ལ་ཡང་ཕྲན་བུ་མི་འདྲ་བ་ཡོད། འདི་ཤེས་རབ་དགའ་ཚལ་སློབ་གླིང་གི་འདི་བསླབ་གཞི་འདི་ང་ཚོ་དགེ་རྒན་ཚོ་མཉམ་པོ་ནི་གྲོས་བསྡུར་གནང་བྱས། དགེ་རྒན་ཚོས་ཀྱི་གྲོས་བསྡུར་གནང་བའི་སྐབས་ལ་ག་རེ་ལ་གཞི་བཞག་དགོས་རེད་ཞུ་བ་བྱས་ན། སྤུ་གུ་གི་ལོ་ཚད། སྤུ་གུ་ཡི་ཁམས་དང་ནུས་པ་ལ་མཐུན་པའི་གི་འདི་ང་ཚོ་བསླབ་གཞི་ཅིག་བཟོས། འདི་བསླབ་གཞི་འདི་བཟོས། དེ་ནས་ཅིག་གཏན་འབེབས་ཅིག་གནང་། འདི་གཏན་འབེབས་གནང་རྒྱུ་འདི་ང་ཚོ་རིང་ཡ་སམ་བྷོ་ཊ་ལ་ཅིག་ཕུལ། སམ་བྷོ་ཊས་འདི་ག་ཅིག་གཟིགས་བྱས། ག་རེ་ཁ་སྣོན་རྒྱག་དགོས་འདུག་དེ་ཅིག་གཟིགས་བྱས། གཏན་འབེབས་གཙོ་བོ་དེ་ཡི་སྒང་ནས་གནང་གི་ཡོད་རེད་ཞུ་ཡིན། འདི་ལོར་དཔལ་ལྡན་བཀའ་ཤག་ནས་སློབ་ཡུན་ལོ་5་ནས་8་བར་སྤར་གནང་བ་དང་། སློབ་ཚན་དང་ལས་རིམ་ཡོངས་རྫོགས་བསྐྱར་སྒྲིག་གནང་སྟེ། གཞི་རིམ་ཤེས་ཡོན་ཙམ་མ་ཡིན་པར་ཤེས་ཡོན་དང་ལག་ཤེས་སྦྱོང་བརྡར་གཉིས་ཀ་མཉམ་དུ་སྤྲོད་རྒྱུ་བཟོས་གནང་ཡོད། སློབ་ཁྲིད་ཀྱི་ལོ་ཚད་ཀྱང་དེ་སྔོན་30་ནས་35་བར་སྤར་ཆ་གནང་སྟེ། སློབ་གྲྭར་འཛུལ་རྒྱུའི་གོ་སྐབས་ཀྱང་རྒྱ་ཆེ་བ་ཡོང་རྒྱུ་དང་། དེ་བཞིན་ཡིག་རྒྱུགས་གྲུབ་འབྲས་སོན་མཁན་རྣམས་མཐོ་སློབ་དང་གཙུག་ལག་སློབ་གྲྭར་ཞུགས་རྒྱུའི་གོ་སྐབས་ཀྱང་བསྐྲུན་ཡོད། ཤེས་ཡོན་སྡེ་ཚན་ལྟ་བུར་མཚོན་ན། རྒྱ་གར་གཞུང་གི་སྒྲིག་ཞུགས་མ་ཡིན་པའི་སློབ་གྲྭ། National Institute of Open Schooling ཞེས་ཡིག་འགྲུལ་གྱི་ལམ་ནས་འཛིན་གྲྭ་10་པ་དང་12་གཉིས་ཀྱི་ཡིག་རྒྱུགས་བཏང་སྟེ། སྤྱིར་བཏང་སློབ་གྲྭ་ཁག་ནས་ཐོན་པ་ནང་ལྟར་མཐོ་རིམ་སློབ་གྲྭ་འགྲིམ་ཆོག་པའི་མཐུན་རྐྱེན་ཡོད་པ་རེད། འདི་ལོར་སློབ་ཕྲུག་རུ་ཁག་ཅིག་ནས་འཛིན་རིམ་10་པའི་ཡིག་རྒྱུགས་བཏང་ཟིན་པ་དང་། ད་ལྟ་འཛིན་རིམ་12་ཀྱི་གྲ་སྒྲིག་བྱེད་བཞིན་པ་རེད། དེ་སྔོན་བོད་ནང་ཨིན་ཇིའི་ཐ་སྙད་ཙམ་ཡང་གོ་མྱོང་མེད་པ་ཞིག་གིས། འདི་ལོར་ཁོང་གིས་འཛིན་རིམ་10་པའི་ཡིག་རྒྱུགས་བཏང་ཟིན་ནས། ད་ལྟ་འཛིན་གྲྭ་12་ཀྱི་གྲ་སྒྲིག་བྱེད་བཞིན་པ་རེད། སྤྱིར་བཏང་གྲ་སྒྲིག་དང་ང་ཚོ་སྔོན་མ་ཟླ་ཉིན་དེའི་འཛིན་གྲྭ་10་པ་བཏང་དུས་དང་དངོས་གནས་ང་ཚོ་རྒན་ལགས་ཀྱིས་ཤུགས་ཞེ་པོ་བསྐྱོན་ཡོད་རེད། རྒན་ལགས་དཔེ་ཡག་པོ་རེད། རྒན་ལགས་ཀྱིས་ཁོ་རང་གི་རྦད་དེ་མཚམས་མཚམས་ཉིན་གུང་ཞལ་ལག་དེ་ཚོ་ཡང་མ་བྱས་པ་བྱས་ཀྱང་ང་ཚོ་ལ་ཕར་ཡང་འཛིན་གྲྭའི་ནང་ལོགས་ལ་དེ་རང་སྦྱོང་བྱེད་བཅུག་གི་རེད། རྒན་ལགས་ཀྱིས་ལབ་ཀྱི་ཡོད་རེད། རྦད་དེ་དེའི་སྒང་ལ་དུས་ཚོད་མང་པོ་བཏང་རྗེས། དེ་འདྲ་སོང་ཙང་ཨ་ནི་ཟླ་ཉིན་ནི་ང་ཚོ་ག་རེ་ཟེར་ན་སྤུ་གུ་ཆ་ཚང་ལོ་འཛིན་གྲྭ་10་པ་དེ་གསར་པ་སོང་ཙང་ཆ་ཚང་ལོ་འདོད་པ་ཤུགས་ཆེན་པོ་ཅིག་བྱས་ཅིག་འགྲོ་གི་ཡོད་སོང་ཙང་ཨ་ནི་སྦྱང་དེ་ཡིན་ནའི་རེད། ཆ་ཚང་ལ་ཚོར་བ་ཤུགས་ཆེན་པོ་ཞུ་བ་ར། ཨ་ནི་དཀའ་ངལ་ཞེ་དྲག་མི་འདུག་གཅིག་གཅིག་མ་ཤེས་ན་སྐད་ཆ་དྲིས་ས་རེད། ཨ་ནི་ཆ་ཚང་ལ་སློབ་སྦྱོང་བྱས་བསྡད་མཁན་ཅིག་སོང་ཙང་ཅིག་ཏིག་ཙི་འདི་རེད་ཤག་ལས་སླ་བོ་འདྲ་ཆགས་སོང་། ནོར་བུ་བཟང་པོ་ལགས་ནི་མ་འོངས་པར་གསར་འགོད་པ་ཞིག་གནང་འདོད་ཡོད་པ་རེད། མ་འོངས་པ་གསར་འགོད་པ་ཞིག་ཡིན་རེད། ང་རའི་དམིགས་ཡུལ་འདྲ་ག་རེ་ཟེར་ན། གསར་འགོད་ལས་རིགས་འདྲ་དེ་ཚོ་ལ་ཏིག་ཙི་དབྱིངས་ཡོད་རྒྱུ་འདྲ་ཡོད་པ། ཨ་ནི་ཡིན་ནའི་ལས་ག་འདྲས་བྱེད་དུ་ཧ་གོ་མ་སོང་། ད་ལྟའི་དེ་འཛིན་གྲྭ་12་ཀྱི་ཡིག་ཚད་དེ་བཏང་རྗེས་ཨ་ནི་སོ་སོ་གི་གྲུབ་འབྲས་དང་ཨ་ནི་ལམ་ཁ་ཅིག་འདུག་ཨ་ནི་ལྟ་གི་འདུག་ཅིག། བོད་ཡིག་ཡག་པོ་ཡོད་མཁན་གྱི་སློབ་མ་ཞིག་ཡིན་ན། སློབ་གྲྭ་རང་དུ་བོད་ཡིག་གཙོས་དབྱིན་ཡིག་དང་གློག་ཀླད་ཀྱི་སློབ་སྦྱོང་སྤྲད་དེ། ཡིག་འབྲེལ་གྱི་ལམ་ནས་ས་རཱ་མཐོ་སློབ་ཀྱི་མཐོ་རིམ་རིག་གནས་རབ་འབྱམས་པའི་ཡིག་རྒྱུགས་གཏོང་རྒྱུའི་ཐོག་ལ་ཡང་འབད་བརྩོན་གནང་བཞིན་པ་རེད། བཀའ་ཤག་སྐབས་14་པའི་ང་ཚོ་མ་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་སྒོ་འགོ་བཙུགས་ནས་ཨ་ནི་གསོག་སྒར་སློབ་གྲྭ་ཟེར་ན་རེད། ད་ག་ནང་བཞིན་ཤེས་རབ་དགའ་ཚལ་སློབ་གླིང་ལ་ཨ་ནི་འགྱུར་བ་ཤུགས་ཆེན་པོ་ཞིག་འདུག་བཏང་ཡོད་རེད། འདིའི་གི་ད་ཕ་གིའི་སློབ་གཉེར་གནང་བསྡད་མཁན་གྱི་ཨ་ནི་གཞོན་སྐྱེས་ཚོ་ལ་ཕན་ཐོགས་ག་རེ་ག་རེ་བྱུང་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ཅིག་དབྱིན་ཇི་ཏོག་ཙམ་དྲག་ཡོད་མཁན་དེ་ཚོ་དེ་ཨ་ནི་ཅིག་དབྱིན་ཇིའི་ལམ་ནས་ཕར་ཕྱིན་བྱས། རྩ་བའི་གཞི་རིམ་གྱི་ང་ཚོ་མ་ཟད་སྐད་ཡིག་གཉིས་ཆ་སྦྱང་ཡས་ཡོད་པ་དང་། ད་ག་ནང་བཞིན་སློབ་ཚན་གཞན་པ་ཡང་སྦྱང་ཡས་ཡོད་པ་བྱས། ཨ་ནི་འདི་ནང་བཞིན་ཅིག་ཨ་ནི་ང་ཚོ་མ་ཟད་ན་གཞི་རིམ་གྱི་སློབ་གྲྭ་ནང་བཞིན་ཅིག་སློབ་སྦྱོང་དུས་ཐུང་ཐོག་ནས་ཨ་ནི་སློབ་སྦྱོང་སྦྱང་ཡས་ཡོད་པའི་གོ་སྐབས་ཅིག་ཡག་པོ་ཞེ་པོ་ཞིག་རག་ཡོད་རེད་བསམ་གྱི་འདུག་འདི་ཡང་དེང་སང་རྒྱ་གར་རྒྱལ་ཡོངས་ཀྱི་ང་ཚོ་མ་ཟད་ན་སྒྲོམ་གཞི་མེད་པའི་གི་ཨ་ནི་ང་ཚོ་མ་ཟད་ན་འཛིན་གྲྭ་12་བར་དུ་ཡིག་ཚད་བཏང་ཡས་འདིའི་ནང་ལོགས་ལ་འཛིན་གྲྭ་10་པ་དང་12་བཏང་། འདིའི་རྗེས་ལ་ཨ་ནི་མཐོ་སློབ་ལ་འགྲོ་ཐུབ་མཁན་ཚོ་མཐོ་སློབ་ལ་བཏང་བྱས་ཨ་ནི་སོ་སོ་རང་གིས་འཇོན་གྱི་ཡོད་པ་ཡིན་ན་ནི་འབུམ་རམས་བར་དུ་བྱེད་ཡས་ཀྱི་ཨ་ནི་གོ་སྐབས་ཅིག་འདུག་བཀའ་ཤག་ངོས་ནས་འདུག་གནང་ཡོད་རེད་ཞུ་ཡིན། ད་ག་ནང་བཞིན་ཅིག་ང་རང་ཚོ་གི་རིག་གནས་སྒང་ལ་སྦྱང་སྙིང་འགྲོ་མཁན་དེ་ཚོ་གྲས་ཆ་བཞག་པ་ཡིན་ན། ས་རཱ་མཐོ་སློབ་ནས་ང་ཚོས་ད་ལྟ་བཀའ་མོལ་ཞུས་བྱས་ཀྱང་ག་ལེ་ག་ལེ་ང་ཚོ་ད་ལྟ་ཡིག་འབྲུའི་ལམ་ནས་དེ་འདྲ་བྱེད་ཡས་ཅིག་གི་ཐབས་ཤེས་ཅིག་ང་ཚོ་འདུག་བྱེད་བསྡད་ཀྱི་ཡོད། ད་ག་ནང་བཞིན་ཅིག་གི་ལག་ཤེས་སྒང་ལ་ཆ་བཞག་པ་འདྲ་བྱས་ན་ཞལ་ལག་བཟོ་ཡས་རེད། ད་ག་ནང་བཞིན་ནི་ཐང་ག་བྲིས་ཡས་རེད། ཐང་ག་བྲིས་ཡས་དེ་ཚོ་ཡིན་ན་སྔོན་མ་ཡིན་ན་ལོ་3་མ་ཤེས་པ་མ་རེད། འདིའི་སྤར་ཆ་བྱས་བྱས་ལོ་5་ཆགས་འདུག་ལ། ད་ཐང་ག་ཅིག་ཐོན་པ་ཡིན་ན་ཆ་ཚང་བ་ཅིག་ཐོན་ཡས་ཅིག་དང་། ཨ་ནི་ཞལ་ལག་དེ་ཚོ་སྤྲད་ཆ་བཞག་པ་ཡིན་ན་རྒྱ་གར་དེ་ཚོའི་ནང་ལོགས་ལ་ཟླ་བ་6་མ་ཤེས་ག་འདི་ཡོད་མ་རེད། སྦྱོང་བརྡར་ང་ཚོ་འདི་ནང་ལོ་2་འདི་འདྲའི་གི་ནི་སྦྱོང་བརྡར་ཨ་ནི་ཕུན་སུམ་ཚོགས་པོ་ཅིག་བྱེད་འདུག་ལ། ད་རེས་ཀྱི་ང་ཚོ་མ་ཟེར་ན་སྲིད་སྐྱོང་གཙོས་པའི་བཀའ་ཤག་ངོས་ནས་འདི་ཚོའི་ཐོག་ལ་གཟིགས་རྟོག་ཧ་ལས་པའི་གི་ཡག་པོ་གནང་ཡོད་རེད་འདི་ཞུ་ཡས་ཡིན། འཛིན་རིམ་12་ཀྱི་ཡིག་རྒྱུགས་འཕྲོད་པའི་རྗེས་ནས་ཀྱང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སློབ་ཕྲུག་10་ར་མཐོ་སློབ་སློབ་ཡོན་ཟུར་བཅད་ཡོད་པ་རེད། ལག་ཤེས་སྡེ་ཚན་ནང་འཚེམ་བཟོ་དང་ལྷ་བྲིས། གློག་ཀླད། ཟས་རིགས་བཅས་ལོ་3་ནས་5་བར་སློབ་གནང་གི་ཡོད་པ་རེད། དང་པོ་ཁོ་རང་ཚོ་དང་པོ་འགོ་བཙུགས་དུས་ག་ནས་འཁོར་ལོ་རྐང་པ་འགྲོ་སྟངས་དེ་བསླབ་འགྲོ་གི་ཡོད་རེད། བདུན་ཕྲག་གཅིག་ དེ་ནས་འཁོར་ལོ་བཤིག་སྟངས་དང་སྒྲིག་སྟངས་གཙང་མ་བཟོ་སྟངས་བདུན་ཕྲག་གསུམ། ཚེམ་བུ་ཁ་ཐུག་རྒྱབ་ཡག་གི་ཨ་ནི་དེ་ཟླ་བ་བཞི་ཙམ་ཅིག་སྦྱང་དགོས་ཀྱི་ཡོད་རེད། སྒྲིག་ཆས་གོས་ཐུང་དྲ་སྟངས་བཙེམ་སྟངས་ལ་ཁོ་གཉིས་དྲ་སྟངས་དང་བཙེམ་སྟངས་དེ་མཉམ་དུ་ཁོ་རང་འགྲོ་བཞག་འདུག་དེ་ཤེས་ཐབས་ཀྱི། སྒྲིག་ཆས་སྟོད་ཐུང་སྒྲོ་འབྱར་བཟོ་སྟངས་བདུན་ཕྲག་གཉིས་ཙམ་ཅིག་བོད་བཟོ་སྟོད་ཐུང་སྒྲོ་འབྱར་བཟོ་སྟངས་བདུན་ཕྲག་གསུམ་ཙམ་ཅིག་དེ་འདྲས་བྱས་ནས་ལོ་རིམ་དང་པོ་དེ་དེ་འདྲས་ཅིག་རེད། ད་ལོ་རིམ་གཉིས་པ་དེ་གྱོན་གོས་འདྲ་མི་འདྲ་གི་རི་མོ་བྲིས་སྟངས། གང་ལ་ཟེར་ན་ད་ཁོ་རང་ཚོ་ཅིག་ལག་ཤེས་དེ་མགོ་འཁྲོངས་ཚར་སོང་ཕྱི་ལོགས་འགྲོ་སོང་ན་རི་མོ་དེ་གི་ཁོ་རང་ཚོ་དགེ་རྒན་བྱས་ནས་འབྲི་དགོས་པ་རེད། སེམ་པལ་འབྲི་དགོས་པ་ཁོ་རང་རི་མོ་ལྟ་གི་དེ་དྲ་ཡག་ཅིག་རེད་བ། དྲ་ཡག་དེ་ཡང་དྲན་བརྗེད་པ་ཡིན་ན་རི་མོ་དེ་ལ་བལྟས་ནས་ཁོ་རང་ཚོ་བསམ་བློ་འཁོར་ཡོང་གི་རེད། སྒྲིག་ཆས་སྟོད་ཐུང་དྲ་སྟངས་ཟླ་བ་བཞི་ཙམ་སྦྱང་གི་ཡོད་རེད། བུ་མོའི་ཕྱུ་པ་དྲ་སྟངས་འཚེམ་སྟངས་ཟླ་བ་བཞི་ཙམ་སྦྱང་དགོས་ཀྱི་ཡོད་རེད། བུ་མོའི་ཕྱུ་པ་གི་འོག་འཇུག་དྲ་སྟངས་ཁག་གཉིས་ཡོད་རེད། ཁག་གཉིས་ཟླ་བ་གཉིས་ཙམ་སྦྱང་དགོས་ཀྱི་ཡོད་རེད། ལོ་རིམ་གཉིས་པ་དེ་འདྲས་ཅིག་རེད། ལོ་རིམ་གསུམ་པ་དེ་བུ་མོའི་ཕྱུ་པ་དྲ་སྟངས་བཙེམ་སྟངས་ཟླ་བ་གཅིག་བུ་མོའི་གི་བོད་བཟོ་སྟོད་ཐུང་འཚེམ་སྟངས་ཟླ་བ་གསུམ། གྲྭ་པ་དང་ཨ་ནེ་གི་དངུལ་ལེན་དྲ་སྟངས་ཟླ་བ་གཅིག་ཙམ་ཅིག་ཨ་ནི་ཕྱུ་པ་དྲ་སྟངས་དེ་ཚོ་རྦད་དེ་ཁོ་རང་ཞིབ་ཚགས་པོ་བྱས་བཙེམ་དགོས་ཡག་གི། ཨ་ནི་མིག་ཤེལ་ཤུབས་རྒྱ་གར་ཡིན་ན་གི་ལ་སི་ཕུ་སི་ལབ་གི་འདུག་བ། ང་ཚོ་ནི་མིག་ཤེལ་ཤུབས་དེ་ཚོ་དང་བུག་བེག་ཟེར་རྒྱ་གར་དེ་དེབ་བཙུགས་ས་དེ་འདྲས། ཡང་ཁོ་རང་ཚོ་དུས་ཚོད་རག་ན་འོ་དེ་བཙེམ་བཅུག་གི་རེད་ད། འདི་ཁོ་རང་ཚོ་གཞུག་ལ་ཁོ་རང་ཚོ་ལག་ཤེས་མགོ་འཁྲོངས་པ་ཡིན་ན་ཕྱི་ལོགས་ལ་བཙོངས་ནས་འདི་ཞེ་པོ་ཕན་ཐོགས་ཀྱི་འདུག་ཨིན་ཇི་ཉོ་གི་འདུག་འདྲ་མི་འདྲ་ཉོ་གི་ཡོད་རེད། བོད་ཀྱི་དྲ་སྟངས་འདི་འདྲ་བའི་ཟླ་བ་གཉིས་ཙམ་སྦྱང་དགོས་ཀྱི་འདུག་སྔས་མགོ་ཤུབས་ཟེར་ཡ་དང་ཨ་ནི་འདྲ་མི་འདྲ་ཡོད་རེད། ལོ་རིམ་གསུམ་ཙམ་དུ་འགྲོ་ཟེར། སོ་སོ་རང་སྦྱང་མཁན་ཅིག་ཡོད་ར། ཁོ་རང་ད་མུ་མཐུད་ཡག་པོ་ཅིག་སྦྱངས་པ་ཡིན་ན། དེ་ནས་ལོ་ལྔ་མུ་མཐུད་བསྡད་ནས་ར། ཧུར་ཐག་ཧུར་ཐག་སྦྱངས་པ་ཡིན་ན། ཨ་ནི་སོ་སོ་མི་ཚེ་གི་དེ་ལམ་ཁ་ཅིག་ཡོད་ར། སྣང་དག་ཁོ་རང་ཡོད་མ་རེད་ན། ཅིག་མི་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡས་ཡིན་ན་འདྲ། ཅིག་ག་རེ་ཡིན་ནའི་ལས་སྣང་དག་ཡོད་མ་རེད། དུས་ཡུན་དེའི་རིང་སྐད་ཡིག་ཁག་མུ་མཐུད་སློབ་སྦྱོང་གནང་གི་ཡོད་པ་རེད། དེ་ལྟར་སློབ་གྲྭ་དེ་ནས་ཐོན་པའི་མཚམས་ཤེས་ཡོན་དང་ལག་ཤེས་ཀྱི་སློབ་སྦྱོང་ཆ་ཚང་ཐོབ་སྟེ། སྤྱི་ཚོགས་ནང་རང་ཁ་རང་གསོ་ཡོང་ཐུབ་པའི་མཐུན་རྐྱེན་བསྐྲུན་གྱི་ཡོད་པ་རེད། ད་ང་རང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ད་བསམ་བློ་ཅིག་བསྐོར་བ་ཡིན་ན་ཧང་སང་ཡ་ཕན་ཐོགས་ཆེན་པོ་ཞིག་འདུག་དྲན་འདུག་ར། ག་རེ་བྱས་ནས་ལབ་པ་ཡིན་ན་ད་ད་ཅིག་འདི་གི་མི་ལོ་སྤྱི་ཚོགས་ཟིན་ལ་འགྲོ་བསྡད་པའི་ཞོར་ལ་དངོས་གནས་ནི་ག་རེ་སོ་སོ་གྲོགས་པོ་ཡག་ས་ག་ས་དེ་ཚོ་མཉམ་པོ་འགྲོ་གི་རེད། དེ་ནས་དེ་ཚོ་ཁ་ཤས་ཀྱི་ཐ་མག་དང་ཆང་རག་ལ་སོགས་པ་བྱིང་འདུག་ར། ནི་སོ་སོ་གི་རྒྱུད་པ་དེ་རྒྱ་གར་ལུང་པ་སླེབས་ནས་དང་པོ་ནས་ཅིག་ཡར་རྒྱས་འདྲ་བོ་ཏོག་ཙམ་ཅིག་འགྲོ་བསྡད་པ་སོང་ཅིག་ཡང་དེ་འདྲའི་ཅིག་རྒྱུན་རིང་རུ་རིང་རུ་སོང་ཅིག་ཉི་མ་རེ་རེ་བཞིན་དུ་མར་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་ར། དངོས་གནས་དྲང་པོ་བཤད་ན་ད་དེ་འདྲའི་འདྲ་བོ་ཅིག་སློབ་གྲྭ་འདྲ་བོ་ཅིག་ཁོར་ཡུག་ནང་ཅིག་བསྡད་བཞག་པ་ཡིན་ན་ཅིག་གང་ནས་མིའི་རྒན་ལགས་དང་ཅིག་འགོ་འཛིན་མཁན་དེ་ཚོ་ལ་སོགས་པའི་ཅིག་མར་སོ་སོ་ལ་ཅིག་བསླབ་བྱ་དང་ག་དུས་ཡིན་ན་ཅིག་གནས་བསྡད་པའི་སུ་ཞུ་གོ་ལ། ད་སོ་སོ་དངོས་གནས་རྒྱུད་པ་དེ་ཅིག་རང་ཚོད་ཅིག་བསྡད་ཐུབ་པ་དེ་ནི་སོ་སོ་གི་སེམས་ཡིན་ན་ཅིག་བདེ་པོ་སྐྱིད་པོ། ནི་སོ་སོ་ཡི་གེ་གང་ལ་ཅིག་བསྡད་བཞག་ན་གྲོགས་པོ་མང་པོ་ཅིག་ཆང་རག་འཐུང་འདུག་ར། ནི་ད་ནང་བཞིན་སོ་སོ་སྔོན་མ་ཆུང་དུས་ནས་ཆང་རག་དཔེ་མང་པོ་འཐུང་ཡོད་རེད། ད་དེ་འདྲའི་འདྲ་བོ་ལ་ཞེན་ཆགས་ཆེན་ཅིག་འཐུང་མཁན་འཕྲོ་དེ་འདྲ་ཁ་ཤས་ཐ་མག་འཐེན་འདུག་ད་དེ་འདྲའི་འདྲ་བོ་ལ་དཔེ་སེམས་ནང་ད་ཁ་འཐེན་དགོས་མི་འགྲིག་མི་འགྲིག་བསམ་ཡག་གི་དེ་འདྲའི་གི་བསམ་བློ་མང་པོ་བྱུང་སོང་ར། དངོས་གནས་རང་ཉིད་ཅིག་ནི་ཅིག་ད་སྡུག་རུས་འདྲ་བོ་ཅིག་རྒྱབ་ནི་ད་དེ་འདྲའི་འདྲ་བོ་ཅིག་ཕྱིན་ཆོག་མི་ཡོད་དྲན་དྲན་འདྲ་ཕྱིན་ཨ་ནི་དེ་འདྲའི་ཅིག་ད་ལྟ་བར་དུ་ནི་དངོས་གནས་ཁ་ཁོས་ཅིག་དེ་འདྲའི་ཕྱིན་ད་ཁོ་རྒྱ་ལུང་པ་སླེབས་ནི་དེ་འདྲའི་ཕྱིན་མ་དགོས་བྱུང་སོང་ར། ནི་ད་ག་ནང་བཞིན་ད་ལྟ་ནི་སློབ་གྲྭ་ནང་དེ་འདྲའི་འཛུལ་ཟེར་དུས་ད་ཕལ་ཆེར་སོ་སོ་ཡིན་ན་དངོས་གནས་དྲང་གནས་སོ་སོ་གི་སློབ་སྦྱོང་ཤེས་ཡོན་གྱི་སྒོ་ནས་ཧང་སང་ཡ་ཅིག་ངས་ལས་ཀ་ད་ཡར་རྒྱས་འགྲོ་མ་སོང་བས་ན་ཅིག་སོ་སོ་གི་སྐྱུག་པ་དང་སོ་སོ་གི་ཅིག་ག་ལ་དགོས་ད་འགྲོ་སྟངས་འདུག་སྟངས་དེ་ལ་ཅིག་དངོས་གནས་མི་རྒན་པ་དེ་ཚོ་གི་ཅིག་བསླབ་བྱ་ཧང་སང་ཡ་མང་པོ་ཅིག་རག་འདུག་ར། སོ་སོ་ལ་ཕན་ཐོགས་པ་དངོས་གནས་དེ་འདྲའི་འདྲ་བོ་རེད་ཤག་ད་དངོས་གནས། ད་དེ་རིང་དེ་འདྲའི་ཅིག་ཁོ་ང་ཚོ་ང་དང་ང་འདྲ་བའི་སྤྱི་ཚོགས་ཟེར་ན་འགྲོ་བཞིན་པའི་ག་ནི་དེ་ཚོ་ལ་དངོས་གནས་བཀའ་ཤག་སྐབས་བཅུ་བཞི་པའི་ག་ནི་དེ་རིང་དེ་འདྲའི་གི་གོ་སྐབས་གཉིས་པ་ལ་ཡ་གི་དམིགས་བསལ་དེ་འདྲ་ཅིག་སྤྲད་པ་འདི་ལ་དངོས་གནས་དྲང་གནས་ཧང་སང་ཡ་གི་དངོས་གནས་ད་ག་ལ་གུར་འཆམ་ནང་འགྲོ་དེ་ཉིད་གི་མི་སྣ་དེ་ཚོ་ལ་ཁོ་རང་ཚོ་གི་གོ་སྐབས་དེ་བླངས་པ་ཡིན་ན་ཧང་སང་ཡ་ཕན་ཐོགས་དང་ཆེན་པོ་དངོས་གནས་འདུག་དྲན་འདུག་ར། སློབ་སྦྱོང་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་ཡང་སློབ་སྦྱོང་མི་བྱེད་མཁན་ཅིག་ད་སོ་སོ་གི་དུས་ཚོད་སྐྱེལ་རོགས་འདྲ་བརྩིས་ན་ད། དེ་འདྲའི་འདྲ་བོ་ར། ག་བ་དུས་ཚོད་ཅིག་ད་ཁྱད་པར་ཡོད་མ་ར། སོ་སོ་དངོས་གནས་སློབ་སྦྱོང་ཅིག་བྱེད་མཁན་ཡིན་ན་བོད་ཡིག་ནི་སྦྱང་ཡ་ཡོད་རེད། ཨིན་ཇི་ནི་སྦྱང་ཡ་འདུག་ཨ་ནི་སོ་སོ་ལག་ཤེས་ལ་འདུན་པ་ག་རེ་ཡོད་ན་ལག་ཤེས་སྦྱང་ཡ་འདུག་ར། གལ་སྲིད་ལག་ཤེས་ལ་འདུན་པ་མེད་པ་ཡིན་ན་ད་ཅིག་དངོས་གནས་སོ་སོ་ག་ལབ་དགོས་རེད། ད་གཙོ་བོ་དེ་སློབ་སྦྱོང་ལ་སེམས་ཟིན་ནས་དེའི་ཞོར་ལ་ལག་ཤེས་ཅིག་སྦྱངས་བཞག་པ་ཡིན་ན་དེ་ཕན་མ་གཞི་ནུས་པ་ད་100%མི་ཚེ་ནང་མི་ཡོང་པ་དེ་འདྲ་ར། ཟས་རིགས་བཟོ་སྟངས་ཀྱི་ལག་ཤེས་ནི་དེང་སྐབས་སྤྱི་ཚོགས་དང་ཁྲོམ་རའི་ནང་འཚོ་བའི་བརྟེན་ཡུལ་འགྲོ་རྒྱུག་ཆེ་ཤོས་ཤིག་ཡིན་པ་ལྟར། འདི་ལོ་བཀའ་ཤག་ནས་ལོ་གཉིས་ཀྱི་ཟས་རིགས་སྦྱོང་བརྡར་འདི་གསར་འཛུགས་གནང་ཡོད་པ་རེད། སློབ་ཕྲུག་ཚོ་ལོ་གཉིས་ནང་རྒྱ་གར་དང་རྒྱ་མིའི་ཁ་ཟས་རིགས་གཙོ་བོ་དང་། དེ་བཞིན་རྒྱལ་སྤྱིའི་ཟས་རིགས་བཟོ་སྟངས། དེ་བཞིན་སྐུ་མགྲོན་ལ་སྣེ་ལེན་ཞུ་སྟངས་དང་ཞལ་ལག་བཀྱག་སྟངས་སོགས་ཀྱི་ཐོག་ལ་ཡང་སྦྱོང་བརྡར་གནང་གི་ཡོད་པ་རེད། ད་སྤྱིར་བཏང་བྱས་ན་ང་རང་ཚོ་ཁོང་ཚོ་ཆ་བཞག་ན་བོད་ནས་ཚུར་སླེབས་ཚར་ཞིང་། ཨ་ནི་དེ་ཕྱི་ལོགས་དེ་དུས་སྐབས་སུ་ཁོ་རང་ཚོ་ད་ལྟ་སྤྱིར་བཏང་ཁོང་ཚོ་ཅིག་གི་དམིགས་ཡུལ་འདྲ་བོ་བྱས་ན་ད་ལམ་སང་ལས་ཀ་བྱེད་ཡ་མ་གཞི་ཁོ་རང་ཚོ་སློབ་སྦྱོང་མུ་མཐུད་ནས་བྱེད་ཡ་གི་དེ་འདྲའི་ད་ལོ་ཚད་པའི་ཡོད་མ་རེད། ཨ་ནི་ད་ལྟ་དེ་རྒྱ་མིའི་ཁ་ལག་དང་རྒྱ་གར་ཁ་ལག་ད་དུང་ང་ཚོའི་བོད་པའི་ཆ་བཞག་ན་ཨ་ནི་རྒྱ་མིའི་ཁ་ལག་དེ་ང་རང་ཚོ་ལ་རན་པ་ཅིག་ང་ཚོ་གདོང་པ་དང་རན་པ་ཅིག་རྒྱ་མིའི་ཁ་ལག་ག་བ་འགྲོ་ན་ཅིག་རྒྱ་མིའི་ཁ་ལག་ཤེས་ཡིན་ཞེ་ན་ལམ་སང་ང་རང་ཚོ་གི་མི་ལ་ཚུར་ཅིག་གི་རག་ཡ་གི་སི་ཀོབ་ཡག་ཅིག་ཨ་ནི་རྒྱ་གར་ཁ་ལག་ཅིག་ང་ཚོ་གི་གཉིས་པའི་ཅིག་ཁོང་ཚོ་བསླབ་དགོས་རྒྱུ་མཚན་དེ་ག་ལབ་ན། ད་རྒྱ་གར་ནང་བསྡད་པའི་རིང་ལ་རྒྱ་གར་ཁ་ལག་དེ་ཧ་གོ་ཡ་གལ་ཆེན་པོ་རེད། རྒྱ་གར་ཁ་ལག་མིང་ཧ་གོ་ཡ་ཆེན་པོ། རྒྱ་གར་ཁ་ལག་བྲོ་བ་ག་འདྲ་ཧ་གོ་ཡ་གལ་ཆེན་པོ་རེད། ད་ནང་བཞིན་འདི་འདྲའི་ཅིག་སི་ཀོབ་ཅིག་ཡོད་པ་འདྲ་བོ་ཞིག་འདུག་གལ་སྲིད་ཁོ་རང་ཚོ་བོད་ལ་ལོག་པ་ཡིན་ན་རྒྱ་གར་ཁ་ལག་ཅིག་བཟོས་ཤེ་ན་ཡང་འདི་བི་ཅིག་ཏེས་ཅིག་གི་ཚོང་ཡག་པོ་ཡོད། ཁོ་རང་འདི་སྒང་ལ་ཅིག་ཚོང་ཅིག་ལས་ཀ་ཡག་པོ་རག་ཡས་ཀྱི་རེ་བ་འདྲ་བོ་ཞིག་འདུག་བསམ། ཕྱི་ལོ་2008ནས་བཟུང་བོད་ནང་རྒྱ་ནག་གཞུང་གིས་དམ་དྲག་བྱེད་ཤུགས་ཆེ་རུ་བཏང་བ་དང་། ལྷག་པར་དུ་བཙན་བྱོལ་གྱི་སློབ་གྲྭ་ཁག་དང་དགོན་སྡེ་ཁག་ནང་སློབ་གཉེར་བྱེད་བཞིན་པའི་བོད་ནང་གི་བོད་མི་ལས་བྱེད་དང་གུང་ཁྲན་ཏང་ཡོན་གྱི་བུ་ཕྲུག་སོགས་ཕྱིར་ལོག་བྱེད་དགོས་པ་དང་། གལ་ཏེ་ཕྱིར་ལོག་མ་བྱས་ན་ཕ་མ་ཚོར་སྒྲིག་ཁྲིམས་ཆད་པ་གཅོད་རྒྱུའི་གཏན་འབེབས་ཁྱབ་བསྒྲགས་བྱས་པར་བརྟེན། སློབ་ཕྲུག་མང་པོ་ཞིག་སློབ་སྦྱོང་མཚམས་བཞག་དགོས་བྱུང་ཡོད་པ་རེད། སོ་ཧ་སློབ་གྲྭ་ནང་ལ་འཛུལ་རེད། སོ་ཧ་སློབ་གྲྭའི་ནང་ཟླ་བ་གཅིག་བསྡད། ཨ་ནི་དུས་འཁོར་དབང་ཆེན་ཚར་ནས་ང་རང་གི་ཕ་ཡུལ་ལ་ཨ་ནི་ཅིག་ཕ་མ་དེ་ཚོ་ལ་ཅིག་རྒྱ་ནག་རྒྱ་མི་གིས་ཨ་ནི་དཀའ་ངལ་འདྲ་བོ་སྤྲད་ནས་ཨ་ནི་ད་ཅིག་ཐེམ་ཐོ་ལ་སོགས་པ་དེ་ཚོ་མར་ཕུད་ཀྱི་རེད་ཟེར་བ་འདྲ་བོ་དེ་འདྲའི་གི་སྡིགས་གཏམ་དཔེ་མང་པོ་སྤྲད་ནས་ཨ་ནི་ང་རང་ཅིག་མ་ལོག་རང་ལོག་འདྲ་བོ་ཅིག་གིས་མར་ཨ་ནི་བོད་ལ་འདྲ་བོ་ཅིག་འགྲོ་དགོས་དྲན་ནས་མར་འགྲོ་ཡིན། ནེ་པ་ལན་མར་འགྲོ། ནེ་པ་ལན་ལ་ཅིག་ཕར་ཨེ་ཐར་ཨེ་ཐར་བསམ་ནས་ཟླ་བ་དགུ་ཙམ་བསྡད་ཡིན་ར། དེ་ནས་ཟླ་བ་དགུ་ཙམ་བསྡད་དེ་ནས་ཐག་མ་སོང་། དེ་ནས་ཡར་ཡོང་ཨ་ནི་སློབ་ཆུང་ནས་ཅིག་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་ཅིག་བྱང་ཆུབ་ལམ་རིམ་ཅིག་མཇལ་གར་འགྲོ། དེ་ནས་ཚུར་ཡོང་། ཨ་ནི་ཐོག་ཁ་ལ་ཟླ་བ་ལྔ་དྲུག་ཅིག་བསྡད། ཨ་ནི་ད་དེ་འདྲའི་འདྲ་བོ་བྱས་ནས་ཨ་ནི་ང་རང་མར་ཡོང་ཨ་ནི་མཚམས་དེ་ལ། དེ་ནས་གོ་སྐབས་གཉིས་པ་དེ་ལ་ཨ་ནི་ཅིག་ཁ་ལག་པར་ཚེམ་བུ་འདྲ་བོ་ཅིག་ད་ལྷ་བྲིས་ད་ཁ་ལག་བཟོ་ཡ། ཨ་ནི་དེ་འདྲའི་ཅིག་སྡེ་ཚན་བཟུང་འདུག་ར། ཨ་ནི་དེ་སྡེ་ཚན་བཟུང་ཡོད་དུས་ཙམ་པ་ལ་ཨ་ནི་ང་དེ་ཚེམ་བུ་འདྲ་བོ་གཏོང་དགོས་རྒྱུ་མཚན་གཙོ་བོ་ག་རེ་ཡིན་ལབ་སོང་ན་ཅིག་ང་རང་གི་ཐོག་ནས་བཤད་པ་ཡིན་ན་ཅིག་ལྷ་བྲིས་ད་ཁ་ལག་བཟོ་ཡ་ད་དེ་ཚོ་ཡིན་པ་ཡིན་ན་ཅིག་དངོས་གནས་དྲང་གནས་ད་དུས་ཚོད་མང་པོ་ཞིག་དེ་རང་བཏང་དགོས་འདུག་ར། ཨ་ནི་ཅིག་ཚེམ་བུ་འདྲ་བོ་བྱས་ན་དངོས་གནས་མང་ཆེ་དེ་སློབ་སྦྱོང་ལ་ཤུགས་རྒྱག་ཨ་ནི་དེའི་ཞོར་ལ་ཚེམ་བུ་ཅིག་སྦྱངས་བཞག་པ་ཡིན་ན་ཚེམ་བུ་དེ་ཏོག་ཙམ་ཤེས་ཀྱི་ཡོད་རྒྱུ། ཨ་ནི་སོ་སོ་སློབ་སྦྱོང་དེ་ལ་གོ་སྐབས་མང་ར་བསྟན་རྒྱུ་ཅིག་དེ་འདྲའི་འདྲ་བོ་ཅིག་མཐོང་སོང་ར། ཨ་ནི་དེའི་ཆེད་དུ་ང་རང་ཚེམ་བུ་དེའི་ནང་འཛུལ་ཡིན་ར། ཨ་ནི་ད་ནི་ང་རང་གི་ལོ་རྒྱུས་ནང་དེ་འདྲའི་འདྲ་བོ་རེད། སློབ་ཕྲུག་དེ་དག་གི་ཆེད་དུ་འདི་ལོ་བཀའ་ཤག་ནས་གོ་སྐབས་གཉིས་པ་ཞེས་པའི་ལས་གཞི་ཞིག་གི་འོག་ནས་སློབ་སྦྱོང་དང་ལས་རིགས་སྦྱོང་བརྡར་གང་གི་ཐོག་ལ་ཡང་འཛུལ་ཞུགས་ཆོག་པ་བཟོས་གནང་ཡོད། རྩ་བའི་བཀའ་ཤག་ད་ལྟ་འདི་སྐབས་འདིའི་སྐབས་མིན་པ་འདིའི་སྔོན་མའི་སྐབས་ནས་ཅིག་གོ་སྐབས་གཉིས་པ་གོ་གི་ཡོད་པའི་གི་བཀའ་མོལ་ཅིག་ཡོད་དེ་རེད། ཡིན་ནའི་སྐབས་13པའི་སྐབས་ལ་ད་ག་གེ་གོ་སྐབས་ཕུལ་ཐུབ་ཡོད་མ་རེད། ཡིན་ནའི་སྐབས་14པའི་སྐབས་ལ་འདིའི་སྒང་ལ་བཀའ་ཤག་ལྷན་རྒྱས་གྲོས་མོལ་ཞུས་རྗེས་ཨ་ནི་མཐའ་མའི་ཐག་གཅོད་འདྲ་བོ་དེ་ཨ་ནི་ད་ལྟ་བདེ་སྲུང་ལས་ཁུངས་རེད། ད་ག་ནང་བཞིན་ང་ཚོ་མ་ཚད་ན་སྣེ་ལེན་ཁང་རེད། ཨ་ནི་ད་ག་ནང་བཞིན་ཤེས་རིག་ལས་ཁུངས། དཔལ་འབྱོར་ལས་ཁུངས་འདུག་ཟེར་བྱས་ང་ཚོ་ཚར་གཅིག་ང་ཚོ་བཀའ་དྲུང་ལ་ཕ་གིར་ཚོགས་འདུ་ཚོགས་བྱས་འདི་གི་ཨ་ནི་ལམ་སྟོན་ཡིག་ཆ་ཅིག་མར་ཐོན་ཡོད་རེད། དེ་འདྲ་ལ་གོ་སྐབས་གཉིས་པ་ཟེར་ཡ་དེ་དཔེར་ན་ཆ་བཞག་ན་ད་གདན་ས་ཁག་ནང་ལོགས་ལ་ང་ཚོ་བོད་ནས་ཕེབས་བསྡད་མཁན་དེ་ཚོ་དེ་ས་ཆུ་མ་འཕྲོད་བྱས་བྱས་ཡང་ཅིག་སློབ་སྦྱོང་མུ་མཐུད་བྱེད་འདོད་ཡོད་མཁན་དེ་ཚོ་ལ་ཨ་ནི་ཕ་གི་རང་ལ་ཨ་ནི་སྦྱང་ཡས་ཀྱི་དེ་མེད་ན་ཡང་དེ་ཚུར་སླེབས་བྱས་ཨ་ནི་ཅིག་རིག་གནས་སྦྱང་ནས་རེད། ཡང་མིན་ན་ཅིག་སོ་སོའི་གི་ཁམས་དང་མོས་པ་དཔག་པའི་ཀམ་པུ་ཊར་སྦྱང་ཡས་རེད། ད་ག་ནང་བཞིན་ཡང་མིན་ན་ཅིག་ཨོ་པན་སི་ཀུལ་བྱས་བྱས་ཡང་འཛིན་གྲྭ་10པ་12འདུག་བཏང་ཡས་ན་རེད། དེ་འདྲས་ཀྱི་གོ་སྐབས་གཉིས་པ་ཅིག་སྤྲད་བསྡད་ཀྱི་ཡོད་རེད། ཡིན་ནའི་གོ་སྐབས་གཉིས་པ་སྤྲད་མཁན་དེ་ཚོ་ཆ་ཚང་ལ་ཆ་རྐྱེན་ཅིག་བཞག་ཡོད་རེད། ཆ་རྐྱེན་དེ་ཚོ་ཚང་མཁན་དེ་ཚོ་ལ་གོ་སྐབས་གཉིས་པའི་གི་ཐོབ་ཐང་དེ་ཆ་ཚང་ཅིག་རག་འགྲོ་གི་ཡོད་རེད། དེ་ཡང་གོ་སྐབས་གཉིས་པ་ལེན་མཁན་དེ་ཚོ་དེ་ ཤེས་རབ་དགའ་ཚལ་སློབ་གླིང་ནས་ཐད་ཀར་འདུག་སེ་ཐག་བཅད་ཀྱི་ཡོད་མ་རེད། དེ་ཚོ་གྲས་དང་པོ་འགྲོ་ས་དེ་སྣེ་ལེན་ཁང་ལ་ཕྱིན། སྣེ་ལེན་ཁང་ནས་ནི་ཆ་རྐྱེན་དེ་ཚོ་ཚང་གི་འདུག་ཚང་གི་མི་འདུག་ཡིག་ཆ་ཆ་ཚང་ཅིག་ཞིབ་འཇུག་བྱས་བྱས་ཨ་ནི་མཐའ་མའི་ཨ་ནི་སྣེ་ལེན་ཁང་ནས་ཨ་ནི་ཕ་གིར་བཏང་དགོས་ཀྱི་འདུག་བཏང་དགོས་ཀྱི་མི་འདུག་དེ་ཚོ་ཐག་གཅོད་བྱས་བྱས་ཨ་ནི་འདུག་བྱས་བྱས་ཤེས་རབ་དགའ་ཚལ་སློབ་གླིང་ལ་བཏང་དགོས་རེད་དེ་ཞུ་ཡིན། ང་ཐོག་མ་ཨ་ནི་བོད་ནས་གསར་དུ་འབྱོར་ནས་ཨ་ནི་ད་ལྟ་བུ་ཆེན་སློབ་གྲྭ་སུ་ཇཱ་ནང་ཨ་ནི་ལོ་ཁ་ཤས་ཤིག་སློབ་སྦྱོང་བྱས་ཡིན། ཨ་ནི་དེ་ནས་ད་ནང་ལ་དཀའ་ངལ་འདྲ་ཞིག་འཕྲད་དེ་ཕ་མས་ད་མར་ལོག་ཤོག་ལབ། དེ་འདྲ་ཞིག་ད་ང་སློབ་གྲྭ་གཡུག་གི་ཁྱི་ཟེར་ར། དེ་སློབ་གྲྭ་གཡུག་གི་ཁྱི་ནི་ཕྱི་ལོགས་ད་ཟླ་ཁ་ཤས་ཀྱི་རིང་ལ་ད་བོད་ནས་ལོག་མ་ཐུབ་ཞིག་དཀའ་ངལ་དཔེ་འབུ་ཞིག་འཕྲད་སོང་། ཨ་ནི་དེ་རིང་ལ་ད་ཕྱི་ལོགས་ད་ཟླ་ཁ་ཤས་ཤིག་བསྡད་ཡིན་ར། ཕྱི་ལོགས་ཟླ་ཁ་ཤས་ཤིག་བསྡད་པ་རིང་ལ་དངོས་གནས་ང་རང་ངོས་ནས་བཤད་ན་དཀའ་ངལ་དཔེ་འབུ་ཞིག་འཕྲད་སོང་། ག་རེ་ལབ་ན་དེ་ནས་རྒྱ་གར་ང་སྤུན་ཀྱག་འདྲ་བོ་ད་ཕ་མ་སྤུན་ཀྱག་སུ་ཡོད་མ་ར། ཨ་ནི་དེ་ཁང་དཀའ་ངལ་ཧང་སང་ཡང་མང་པོ་ཞིག་འཕྲད་སོང་། ཨ་ནི་དེ་བཞིན་ད་བསྐྱར་དུ་ཡར་སློབ་གྲྭ་ནས་འཛུལ་དགོས་དྲན་སོང་། སློབ་ཡོན་ད་མཐོ་པོ་འདྲ་བོ་རེད་དེ་འཛུལ་ཐུབ་མི་འདུག་ཨ་ནི་གཞན་མའི་སློབ་གྲྭ་འདྲ་བོ་འདྲ་ཅིག་འགྲོ་དགོས་དྲན་སོང་སྟེ་ད་སོ་སོ་ད་དཔལ་འབྱོར་གྱི་ད་དཀའ་ངལ་འདྲ་བོ་ཞིག་འཕྲད་ལ་ཡང་འགྲོ་ཐུབ་མ་སོང་རེད། དེ་འདྲ་ཞིག་སྟེ། ད་ད་ལྟ་ད་ལྟ་ལས་པ་ཞིག་ལ་བཀའ་ཤག་སྐབས་14པ་གི་དེའི་ནང་ད་བསྐྱར་དུ་གོ་སྐབས་ཅིག་འདྲ་གནང་ལམ་ཞིག་ད་གོ་སོང་། དེ་དེ་འདྲ་ཞིག་ད་ང་སྙན་ཞུ་འདྲ་ཞིག་ཡར་ཕུལ་དེ་ནི་པ་བསྐྱར་དུ་གོ་སྐབས་དེ་འདྲ་རྙེད་པ་ཞིག་ལེན་ཡ་ཞིག་དེ་ནི་མ་གཟིགས་ར། ཨ་ནི་དེ་ནས་གཟིགས་ས་ད་ང་རང་ངོས་ནས་བཤད་ན་དངོས་གནས་ང་ལ་ཕན་ཐོགས་ཧ་ཨ་ཅག་མང་པོ་བྱུང་སོང་ར། དེ་ག་རེ་ལབ་ན་ད་སྔོན་མ་སོ་སོ་ད་མི་ཡུལ་གྱི་སློབ་སྦྱོང་བྱེད་དགོས་དྲན་ནས་ཕྱི་ལོགས་ཡིན་ན་ད་དཔལ་འབྱོར་གྱི་ད་ཅིག་དཀའ་ངལ་འདྲ་ཞིག་འཕྲད། བྱེད་མ་ཐུབ་བྱས་ཏེ་དཀའ་ངལ་མང་པོ་ཞིག་འཕྲད། ད་དེ་ནས་བསྐྱར་དུ་ང་གོ་སྐབས་རྙེད་པ་ཞིག་ད་རག་ར། ཨ་ནི་དེ་རག་ས་དེ་ད་དེ་ནས་དངོས་གནས་ཧང་སང་ག་རེ་ཐུག་ནས་ནས་ཨ་ནི་དཔེ་འབུ་ཞིག་ད་སོ་སོ་ཤེས་ཡོན་ཡིན་ན་ག་རེ་ཡིན་ན་དཔེ་འབུ་ཞིག་སྦྱོང་ཡ་རག་གི་ཐུག་ར། ཨ་ནི་ད་ལྟ་ཡིན་པས་ན་ང་ད་ལྟ་རྨང་གཞི་འདྲ་ཞིག་བསྡད་ཤག་ར། རྨང་གཞི་འདྲ་ཞིག་ལོ་གཅིག་རིང་ལ་ད་སྐད་ཡིག་གཉིས་དེ་ཡར་རྒྱས་བཏང་། ཨ་ནི་ལོ་རྗེས་མ་དེ་ཨ་ནི་ད་ལྟ་འཛིན་གྲྭ་10པའི་ནང་ཨ་ནི་ཡིག་ཚད་བཏང་ཡ་སོ་ད་འདྲའི་དམིགས་ཡུལ་དེ་འདྲའི་འདྲ་བོ་བྱས་ར། ད་སློབ་གྲྭ་དེ་ནས་ནས་དངོས་གནས་སློབ་གྲྭ་གཞན་མ་ཅིག་དང་ད་གཅིག་པ་གཅིག་རྐྱང་དེ་ལས་ལྷག་སུ་མེད་ན་དམའ་ས་ནས་སྐྱེ་དགོས་ཀྱི་མི་འདུག་ར། ཨ་ནི་ག་རེ་ཡིན་ནས་དེ་སོ་སོ་གང་འཛུལ་འདོད་ཡོད་ནས་དེ་ལ་ཅིག་སྡེ་ཚན་འདྲ་མི་འདྲ་ཅིག་འཛུལ་ཡོད་དུས་ད་དགེ་ལས་ལས་བྱེད་ཡིན་ཚུལ་ཡིན་ནས་ད་ལྷག་བསམ་ཆེ་དངོས་གནས་གཞན་ལས་ལྷག་སུ་ཞིག་མེད། གཞན་ལས་སྐྱོ་སུ་ཞིག་སྐྱེ་དགོས་ཀྱི་མི་འདུག་ར། ཨ་ནི་དེ་འདྲ་ཡིན་ད་ལྟ་ང་རང་ངོས་ནས་བཤད་པ་ཡིན་ན་དངོས་གནས་བཀའ་ཤག་སྐབས་14པ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨ་ནི་མ་འོངས་པ་ད་ང་རང་ང་འདྲ་བའི་དཀའ་ངལ་འཕྲད་མང་པོ་འདྲ་ཞིག་བོད་ནས་གསར་དུ་འབྱོར་བ་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་ལ་ད་དཀའ་ངལ་མང་པོ་འཕྲད་དེ་དེ་ཚོ་ལ་ཡང་བསྐྱར་འདྲ་འདྲ་བོ་ཞིག་གོ་སྐབས་ཅིག་འཛུལ་ན་ཨ་ནི་ངས་ཡག་པོ་འདི་དྲན་གྱི་འདུག་ར། ཨ་ནི་ཐུགས་རྗེ་ཆེ་གནང་། རྩ་བའི་ཤེས་རབ་དགའ་ཚལ་སློབ་གླིང་གི་འཛིན་སྐྱོང་དེ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་རྩིས་ལེན་བྱས་དུས་ཚོད་རིང་པོ་ཞིག་འགྲོ་གི་ཡོད་མ་རེད། ང་ཚོ་རྩིས་ལེན་དེ་2011སྤྱི་ཟླ་དང་པོའི་ཚེས་4ལ་འདུག་རྩིས་ལེན་པ་རེད། བྱེད་དུས་ག་ལ་ད་ལྟ་2013གྱི་སྤྱི་ཟླ་11ཡིན་འདུག་ལ། དེ་ག་དུས་ཚོད་རིང་པོ་ཞིག་མ་རེད། ག་རེ་བྱས་ནས་རིང་པོ་མ་རེད་ཟེར་ན། ང་ཚོ་ཤེས་ཡོན་སློབ་གསོའི་སྒང་ལ་ལས་ཀ་བྱེད་ཡ་ཅིག་ཡིན་འདུག་ལ། འདི་ལས་ཀ་འདི་དུས་ཚོད་འགོར་ཡ་ཅིག་ཡིན་འདུག་ལོ་གཅིག་གཉིས་ནང་ལོགས་ལམ་སང་འབྲས་བུ་ཤར་འོང་ཡ་དང་དེ་འདྲ་དཔེ་མི་སྲིད་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་དུས་ཚོད་ལ་དཔག་པའི་ཅིག་ཕ་གའི་ནང་ལོགས་ཀྱི་ཨ་ནི་ཤེས་ཡོན་སློབ་གསོ་སྤྲད་སྟངས་རེད། སྒྲོམ་གཞི་བཟོ་སྟངས་རེད། ད་ག་ནང་བཞིན་ཅིག་འགྱུར་ལྡོག་ཆེན་པོ་ཅིག་ཏན་ཏན་ཕྱིན་ཡོད་རེད་བསམ་གྱི་འདུག་དེ་ཚོའི་ཐོག་ལ་ཡིན་ནའི་ཨ་ནི་ད་རེས་བཀའ་ཤག་ངོས་ནས་ང་ཚོའི་འཆར་གཞི་ཡོད་པ་དང་། ད་ག་ནང་བཞིན་ཨ་ནི་ཁོ་རང་ཚོའི་ངོས་ནས་ལམ་སྟོན་དང་ཨ་ནི་འདིའི་ཐོག་ལ་རྒྱབ་སྐྱོར་གནང་བ་འདི་གིས་ཨ་ནི་ང་ཚོ་ལ་དཔེ་མི་སྲིད་ཀྱི་ལམ་ལྷོང་ཤུགས་ཆེན་པོ་ཅིག་ཕྱིན་སོང་བསམ་གྱི་འདུག་ག་རེ་ཡོད་པ་འདི་ཨ་ནི་ཕ་ནས་ཀྱི་རྒྱབ་སྐྱོར་དང་ཨ་ནི་ལམ་སྟོན་ཡོད་དུས་ག་ལ་ང་ཚོ་ཡིན་ནའི་ལས་ཀ་བྱེད་བདེ་པོ་ཅིག་ཆགས་འདུག་ག་ལ། ཨ་ནི་ད་རེས་ཅིག་སློབ་སྦྱོང་བྱེད་ཡས་ཡིན་ནའི་རེད། ལག་ཤེས་ཡིན་ནའི་རེད། གང་ཅིའི་ཐོག་ལ་ཨ་ནི་ང་ཚོ་མ་ཟེར་ནས་ད་ཕ་ནས་ཅིག་ཐོན་པ་ཡིན་ན་ཅིག་སོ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 ་རང་ཁ་རང་གསོ་བྱེད་ཐུབ་མཁན་ཅིག་ཁྱོན་ནས་སློབ་སྦྱོང་སྒང་ལ་ཞེ་དྲག་མེད་ནའི་ཅིག་ལག་ཤེས་ཐོག་ནས་རང་ཁ་རང་གསོ་བཟོ་ཐུབ་པའི། ད་ག་ནང་བཞིན་སློབ་སྦྱོང་ཐོག་ལ་འགྲོ་ཐུབ་མཁན་འདི་འདྲ་ཡིན་ན་ཅིག་ང་ཚོ་མ་ཟེར་མཐའ་མ་འབུམ་རམས་བར་དུ་འགྲོ་ཡས་ཀྱི་གོ་སྐབས་འདི་འདྲ་ཡོད་པ། ད་ག་ནང་བཞིན་སོ་སོ་ཡང་བོད་ཡིག་སྒང་ལ་ཡང་དོ་སྣང་ཡོད་བསྡད་མཁན་ཡིན་ན་ཅིག་ཕར་ཕྱིན་རབ་འབྱམས་ཕྱིན། ཕར་ཕྱིན་རབ་འབྱམས་ཕྱིན་ཚར་བའི་རྗེས་ལ་ཕར་ཕྱིན་རབ་འབྱམས་ཟེར་ད་ལྟ་ང་ཚོ་མ་ཟེར་ན་མཐོ་རིམ་རིག་གནས་རབ་འབྱམས་ཕྱིན་ཚར་བའི་རྗེས་ལ་ཕར་ཕྱིན་འགྲོ་ཡས་ཡོད་རེད། ཕར་ཕྱིན་རྗེས་ལ་དབུ་མ་འགྲོ་ཡས་ཡོད་རེད། དབུ་མའི་རྗེས་ལ་མཛོད་འགྲོ་ཡས་ཡོད་རེད། ཆ་ཚང་འདྲ་བོ་ཅིག་ང་ཚོ་མ་ཟེར་ལམ་ཁ་འདུག་བསགས་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་བ་ལ་འདི་ཚོ་འདྲའི་གོ་སྐབས་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཅིག་བཀའ་ཤག་གིས་འདུག་གནང་རྒྱུ་དེ་ང་ཚོ་བེད་མེད་བཏང་ན་རྩ་བ་ཉིད་ནས་འགྲིག་གི་མ་རེད་བསམ་གྱི་འདུག་མཐའ་དོན་དེ་ལ་ངས་ཀྱི་གཞོན་སྐྱེས་ཚོ་ལ་ག་རེ་ཞུ་ཡས་ཟེར་ན། ང་རང་ཚོ་གི་གནས་སྟངས་འདི་ཨ་ནི་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱེད་དུས་ག་ལ་ཆབ་སྲིད་ཀྱི་གནད་དོན་འདི་འཛམ་གླིང་གི་ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་ལ་གཞིགས་པའི་ཉི་མ་གཅིག་ཏན་ཏན་ང་ཚོ་བདེན་མཐའ་གསལ་གྱི་རེད་བསམ་གྱི་འདུག་ཡིན་ནའི་ང་ཚོ་ཐབས་སྐྱོ་ཤོས་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ཤེས་ཡོན་གྱི་སྐྱབས་བཅོལ་བ་ཅིག་ཆགས་ན་ད་འདི་ལས་ཐབས་སྡུག་པ་དེ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ད་སང་ཉིན་ང་ཚོ་དུས་བཟང་ཅིག་ཤར་བྱས་བོད་ལ་ལོག་ཡས་བྱུང་བ་འདྲ་ཅིག་ཡིན་ནའི་ཨ་ནི་ཆབ་སྲིད་ཀྱི་ཨ་ནི་གནད་དོན་དེ་སྤྲིན་པ་མ་ཟེར་ན་སེལ་ཚར་བ་རེད། ཡིན་ནའི་ང་ཚོ་ཨ་ནི་ཤེས་ཡོན་གྱི་སྐྱབས་བཅོལ་བ་དེ་ཆགས་བསྡད་ན་ད་དུང་ཡིན་ནའི་མི་ལ་རེ་བསྡད་པ་ཆགས་ན་དེ་ཐབས་སྡུག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལ་གཞོན་སྐྱེས་ཚོའི་ངོས་ནས་ཨ་ནི་ཤེས་ཡོན་ལ་དོ་སྣང་བྱས་ཏེ་ཧ་ལས་པའི་གི་ང་ཚོ་མ་ཟེར་ན་གལ་ཆེན་པོ་ཅིག་ལ་ངས་འདུག་བརྩི་གི་ཡོད། ཨ་ནི་ད་རེས་འདིའི་བརྒྱུད་ནས་ངས་ཁྱེད་རང་ཚོའི་ངོ་ལ་འབོད་སྐུལ་ཞུ་ཡ་ལ་ཨ་ནི་ཤེས་ཡོན་ལ་ངེས་པར་དུ་དོ་སྣང་བྱེད་རོགས་གྱིས་ཞུ་ཡ། ཨ་ནི་རྒན་རབས་ཚོ་ཡིན་ནའི་རེད། ད་ལྟ་བར་དུ་ང་ཚོ་ག་རེ་ ཡོད་པ་དེ་རྣམ་པ་ཚོས་ཀྱི་ཐུགས་རྗེ་བཀའ་དྲིན་ལ་འདུག་གནང་བསྡད་རྒྱུ་ཅིག་རེད། དེ་འདྲ་ཡིན་དུས་ལ་ད་རྒན་པ་ཚོའི་ངོས་ནས་ཡིན་ནའི་སོ་སོ་འཇོན་ཚོད་དཔག་ཚོད་ཀྱིས་ནི་ཅིག་ནང་དོན་རིག་པ་རེད། ད་ག་ནང་བཞིན་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ནང་ཆོས་དེ་ང་ཚོ་མ་སོང་ནས་སློབ་སྦྱོང་བྱེད་དགོས་རེད་གསུང་བ་དེ་ང་ཚོའི་སྙིང་རུས་ལ་བཅངས་བྱས། རྒན་པ་ཚོའི་ངོས་ནས་ཡིན་ནའི་འདུག་གནང་ཐུབ་ན་ཏན་ཏན་ང་ཚོ་མ་སོང་ནས་ང་རང་ཚོའི་མི་རབས་མ་སོང་ནས་རྒྱལ་ཁབ་རེད། མི་རིགས་རེད། ཚང་མ་ཨ་ནི་ང་ཚོ་མ་སོང་ནས་ཡག་པོ་ཅིག་དང་ཕུན་སུམ་ཚོགས་པོ་ཅིག་ཡོང་ཡ་ལ་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས། རྣམ་པ་ཚོ་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། སང་ཉིན་ནི་བོད་རྒྱལ་ལོ་2140ཐམ་པ་དང་རབ་བྱུང་17པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་9པའི་ཚེས་17རེས་འགྲོགས་ཟླ་སྐར་སྨིན་དྲུག་དང་། སྤྱི་ཟླ་11པའི་ཚེས་རེས་གཟའ་ལྷག་པ་ཡིན། དེ་ཉིན་འབྱུང་འཕྲོད་ས་ཆུ་དང་ཆུ་རླུང་ཡིན་པས་འབྱུང་འཕྲོད་ཚེས་ཆ་འབྲིང་། ཉིན་རྒྱབ་ཆུ་ཚོད་1དང་སྐར་མ་24བར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། སྒྲ་དང་བསྟན་བཅོས་དང་སྙན་ངག་ཡིག་རྩིས་སོགས་སློབ་གཉེར་འགོ་འཛུགས་བྱེད་པ། ཁྱིམ་གསར་འཛིན་པ། ཁང་ཁྱིམ་སྤོ་བ་བཅས་ལ་བཟང་། དམིགས་བསལ་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་རང་ཉིད་ཀྱི་འདོད་དོན་རྣམས་འགྲུབ་རྒྱུ་ལས་སླ་བའང་སྲིད། འོན་ཀྱང་ཆུ་ཚོད་11དང་སྐར་མ་25ནས་འབྱུང་འཕྲོད་ཆུ་རླུང་དུ་འཕོས་ནས་ངན་པ་ཡིན་པས་ལས་དོན་བྱེད་རྒྱུར་ངན་པ་རྣམས་ནི་ཆུ་རགས་བཟོ་བ་དང་ཁ་མཆུ་རྩོད་པ་ལས་རྣམས་ངན། ལྷག་པར་དུ་བསྲེག་ཚད་ཀྱི་ཉི་མ་ཡིན་པ་དང་བི་ཏྲི་ཆུ་ཚོད་7ནས་སྐར་མ་21ནས་ཕྱི་དྲོའི་ཆུ་ཚོད་2དང་སྐར་མ་12བར་རྒྱུ་དུས་ཡིན་པས་གཏའ་སྲེག་གི་ལས་ལ་ལྷག་པར་དོ་སྣང་དགོས་པ་དང་ཆབས་ཅིག་ཏུ་བླ་གནས་གང་ཁེལ་སོགས་ལའང་དོ་སྣང་ཡིད་གཟབ་དགོས་པ་ཡིན། དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་བར་འཛེམ། ཐུགས་རྗེ་ཆེ།